ན། འདུས་བྱས་ཀྱི་དོན་དག་བྱེད་ཐུབ་ཀྱི་མ་རེད། བློ་གྲོས་དང་ལྡན་པ་ལ་སྙིང་རྗེ་མེད་སོང་ན་ཨ་ནི་གང་རེད་ཟེར་སོང་ན་དེ་བྱེད་ཐུབ་ཀྱི་མ་རེད། ཨ་ནི་སྙིང་རྗེ་བྱས་པ་དང་ཨ་ནི་དེ་ལ་ནད་པ་ལ་ཕན་གྱི་རེད་པས་ཟེར་ན་ཐད་ཀར་ཕན་སྟངས་ལྟོས་པ་ད་ངས་ནི་གི་ནུ་གོས་སྒང་ནས་བཤད་ཡོང་དུས་ཙ་ནི་དཔེར་ན་རུས་སྦལ་གྱི་སྒོ་ང་ལ་ཆ་བཞག་རེད་པ། རུས་སྦལ་སྒོ་ང་། རུས་སྦལ་དེ་སྐྱེས་དེ་ག་པར་སྡོད་ཀྱི་ཡོད་རེད་ཟེར་སོང་ན་རྒྱ་མཚོའི་ནང་ལ་དེ་སྒོ་ང་དེ་སྐམ་ས་ལ་བཏང་གི་ཡོད་རེད་ད། སྐམ་ས་ལ་བཏང་གི་ཡོད་རེད། སྐམ་ས་ལ་བཏང་ཡོང་དུས་ཙ་ནི་གང་བྱེད་ཀྱི་ཡོད་རེད་ཟེར་སོང་ན། རུས་སྦལ་དེ་གི་ཨ་མ་དེ་གི་སྒོ་ང་མ་བརྗེས་ཀྱི་བར་ལ་སྒོ་ང་དེ་ཅི་ཡང་རུལ་གྱི་ཡོད་མ་རེད་ད། སྒོ་ང་དེ་ཅི་ཡང་རུལ་གྱི་ཡོད་མ་རེད། ཨ་མས་སྒོ་ང་བརྗེས་པ་དང་། སྒོ་ང་རུལ་ལ་ཁ་ཐུག་རེད། ག་འདྲ་འདུག་ག་རྟེན་འབྲེལ་གྱི་ཆོས་ཉིད་ག་འདྲ་འདུག་ག་ཨེམ་ཆི་ལགས་ཚོས་ནད་པ་བརྗེ་བ་དང་། ཨོ་ནད་དུག་རུ་ཉེན་ཁ་ཞེ་པོ་ཡོད་རེད་ད། རེད་པ། རེད་པ། ཨ་གི་ནད་པ་དཔེར་ན་ཆ་བཞག་སོང་ན་ང་ལ་ནད་པ་ལྔ་ཡོད། ང་ལ་ནད་པ་དྲུག་ཡོད་ཟེར་ནས་ཟེར་དུས་ཙ་ནི་དགོང་མོ་ཚུར་ནང་ལ་ཡོང་དུས་ཙ་ནི་ངའི་ནད་པ་ཁོ་ག་འདྲས་བྱས་ཡོད་འགྲོ། ངའི་ནད་པ་ཁོ་ག་འདྲས་བྱས་ཡོད་འགྲོ་ཟེར་ནས་བསམ་བློའི་ནང་ལ་དེ་ཁུར་སོང་ན། ནད་ཀྱི་དེའི་སྒང་ལ་དངོས་གནས་དྲང་གནས་ཀྱི་ཨ་ནི་ཕན་ཐོགས་ཡོད་པའི་གི་ཨ་ནི་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙ་ནི་བྱམས་པ་དང་བརྩེ་བ་ཟེར་མཁན་དེ་རུས་སྦལ་གྱི་དེའི་སྒང་ནས་བཤད་རྒྱུ་གཅིག་འདུག་བ། ད་ད་དུང་ང་རང་ཚོ་གང་རེད་ཟེར་སོང་ན་བ་ཕྱུགས་ལ་འོ་མ་བཞོ་དུས་ཙ་ནི་འོ་མ་ཟེར་མཁན་དེ་བརྩེ་བ་ལ་བརྟེན་ནས་བབས་ཀྱི་རེད་ཟེར་ནས་བཤད་པ་རེད། རེད་པ། བརྩེ་བ་ལ་བརྟེན་ནས་བབས་པའི་རྒྱུ་མཚན་ག་རེ། བ་ཕྱུགས་ཁག་ཅིག་འོ་མ་སྟེར་གྱི་མི་འདུག་ཟེར་གྱི་འདུག་བ། བ་ཕྱུགས་ཁག་ཅིག་གང་སྟེར་གྱི་མི་འདུག་ཟེར། འོ་མ་སྟེར་གྱི་མི་འདུག་ཟེར། འོ་མ་སྟེར་གྱི་མེད་ཙང་ཁྲིད་དེ་བེའུ་དེ་ཁྲིད། ཨ་ནི་མ་རུ་ཁོ་བྱས་གང་རེད། ནུ་མ་དེ་ལ་བེའུ་དེ་བཙོག་ཙོག་ཅིག་བྱས། བཙོག་ཙོག་བྱས་ཡོང་དུས་ད་ནི་ཨ་མ་དེ་གིས་གང་བྱས་པ་རེད་ཟེར་ན། བེའུ་དེ་ལ་སྙིང་རྗེ་སྐྱེས། བེའུ་དེ་ལ་སྙིང་རྗེ་སྐྱེས་ཡོང་དུས་ད་ནི་འོ་མ་དེ་བབས་ཡོང་གི་འདུག་བ། རེད་པ། འོ་མ་ག་ལ་བརྟེན་ནས་བབས་ཡོང་གི་འདུག་སྙིང་རྗེ་ལ་བརྟེན་ནས་བབས་ཡོང་གི་འདུག་འོ་མ་དེ་ག་ལ་བརྟེན་ནས་བབས་ཡོང་གི་འདུག་བརྩེ་བ་ལ་བརྟེན་ནས་བབས་ཡོང་གི་འདུག་འོ་མ་དེ་རེད་པ། ཧ་གི་བརྩེ་བ་ལ་བརྟེན་ནས་བབས་ཡོང་དུས་ད་ནི་བརྩེ་བ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ནུས་པ་ཞེ་པོ་ཅིག་འདུག་བ། ད་འོ་ན་མེ་ཏོག་གི་འཚར་སྐྱེད་ཀྱི་སྒང་ནས་བཤད་སོང་ནས་འོ་དེ་འདྲ་བཤད་བཞག་རེད་པ། ཨ་ནི་ཨུ་རུ་སུ་གི་ཚན་རིག་མཁས་ཅན་གཅིག་གིས་ག་རེ་བཤད་ཡོད་རེད་ཟེར་སོང་ན། མེ་ཏོག་ས་གཅིག་པ་གཅིག་རྐྱང་། ཁོག་མ་གཅིག་པ་གཅིག་རྐྱང་། ས་བོན་གཅིག་པ་གཅིག་རྐྱང་། ཁོ་ཁྱེད་ཁོ་དུས་གཅིག་ལ་བཏབ། བཏབ། ད་ཁོ་ཁྱེད་བཏབ་ནས་ཨ་རུ་གཡོག་བྱེད་དུས་གཅིག་པ་བྱས་ནས་མེ་ཏོག་གཅིག་ལ། ཧ་གི་གི་བློ་ཉེ་པོ་བྱས། བརྩེ་བའི་གི་བློ་རུ་ཅིག་ཁུར་བྱས་གཅིག་བྱས། གཅིག་ལ་མཚན་ངན་བརྗོད། མེ་ཏོག་ཁོ་རྡོག་ཆག་རེད་ཟེར་ནས་བཅག་ཡོང་དུས་ཟེར་མེ་ཏོག་ཁོ་གཉིས་འཚར་སྐྱེད་ཆེ་ཆུང་ཞེ་པོ་འདུག་ཟེར། བརྩེ་བ་གང་བྱེད་སའི་གི་མེ་ཏོག་དེ་འཚར་སྐྱེད་ཆེ་ཡ་དང་། ཨ་ནི་དུས་འཁོར་གང་རེད་ཟེར་ན་ཁོ་ལ་སྡང་ཟུག་རུ་བྱེད་མཁན་གྱི་མེ་ཏོག་དེ་འཚར་སྐྱེད་ཆུང་བ་འདུག་ད་ཨེམ་ཆི་ལགས་ཚོས་གི་ཨ་ནི་གང་རེད་ཟེར་སོང་ན་ནད་པ་ལ་བརྩེ་བ་བྱེད་མཁན་གྱི་ཨ་ནི་དེ་འཚར་སྐྱེད་ཆེ་ཡ་ཅིག་དང་གང་རེད་དྲག་སྐྱེད་ཆེ་ཡ་ཅིག་དང་དེ་ལ་བརྟེན་ནས་དྲག་སྐྱེད་ཆུང་བ་ཅིག་ཡོང་གི་རེད། དེ་ཡང་ད་འོ་དེ་རང་རང་ལ་དེ་ག་བཤད་བཞག་བྱང་ཆུབ་ཀྱི་སེམས་ནང་ལ་བྱིན་རླབས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་བརྩེ་བ་དང་སྙིང་རྗེ་གཉིས་ཀྱི་ཡིན། སྨན་ལ་བྱིན་གྱིས་བརླབས་བྱེད་ཀྱི་བྱིན་རླབས་ཀྱི་གཙོ་བོ་དེ་ག་གི་ཡིན་པ་ཟེར་སོང་ན་བྱམས་པ་དང་གང་ཡིན་ས་བརྩེ་བ། བྱམས་བརྩེ་གཉིས་པོ་དེ་ཡིན། འོ་ད་དེ་འདྲ་གསུངས་ཤག་བྱམས་པ་དང་གང་རེད་ཟེར་སོང་ན། འོ་དེ་ཡིན་དུས་ད་ནི་ང་རང་ཚོས་གང་རེད་ཟེར་སོང་ན། རེད་པ། གསོ་སླ་བའི་གི་ཁྱད་ཆོས་དེ་སྐྱེས་དེ་དེ་འདྲ་ཡོང་གི་འདུག་བ། ད་ད་རུང་གང་རེད་ཟེར་སོང་ན་ང་རང་ཚོ་དེ་ཚོའི་སྒང་ནས་གདོན་དང་། གནོད་པ་དང་དུག་གི་ཁྲིད་དེ་དེའི་སྒང་ནས་བློས་སྤངས་ནས་དེ་ལ་བསམ་བློ་ཞེ་དྲག་གཏང་རྒྱུ་འདུག་དཔེར་ན་གདོན་ནད་ཟེར་ནས་བཤད་ཡོང་དུས་ཙ་ནི། དཔེར་ན་ཕྱི་རྒྱལ་སྒང་ལ་ཚོད་ལྟ་བྱས་ནས་མི་གཅིག་གི་གཟུགས་བརྙན་བཟོས། མི་གཅིག་གི་གཟུགས་བརྙན་བཟོས་ཕར་ཚུར་དུར་བཟོས་བྱས་ཁོ་ལ་མི་ཁོ་ཡིན་པ་ཁོ་བྱས་བྱས་ཚིག་ངན་པ་བརྗོད། ཁོ་ལ་མདུང་བཙུགས་ཁོ་འདྲ་བྱས་ཙང་མི་དེ་ན་གི་འདུག་བ། ཕ་གི་མི་དེ་ན་གི་འདུག་བ། རེད་པ། ད་དགོང་མོ་ང་རང་ཚོ་རྨི་ལམ་གྱི་བཟོ་ལྟ་བཟོ་ཅིག་ཡིན་ན། ལུང་པ་ཅིག་ནས་མི་ཡོང་མཁན་བྱུང་སོང་། ཁོའི་གི་བསམ་བློ་ཁོ་ནི་ལ་ཚུར་ཚུར་ཅིག་བཏང་ཡོང་དུས་ཙ་ནི། དགོང་མོ་གཉིད་སྐྱིད་པོ་ཁྱོན་ནས་ད་ཡང་ཡོང་མཁན་ཡོད་པ་འདྲ། གཉིད་སྐྱིད་པོ་རྒྱུན་ཁུག་མ། དགོང་མོ་ནི་སྔས་མགོ་ལ་ཡོང་བྱས་ངས་གཉིད་དཀྲོག་ལ་ཡོང་ཡོད་རེད་པས། ཡོང་ཡོད་མ་རེད་པ། ཁོས་སེམས་དེ་ཚུར་བཏང་ཡོད་རེད་པ། སེམས་དེ་བཏང་ཡོད་ཙང་སེམས་འདི་ལ་ག་རེ་འདུག་ག་ཟེར་ན། སེམས་དེ་ལ་ནུས་པ་འདུག་བ། རེད་པ། དེ་ནང་བཞིན་བྱས་ནས་གདོན་ཟེར་མཁན་དེ་ཁོ་གནོད་པ་བྱེད་མཁན་གྱི་གང་ཟག་ཁོའི་གི་ནི་ལ་དམིགས་ནས་གནོད་པའི་གི་བློ་ཁོ་ཡོང་དུས་དེ་ནི་ཧ་ལ་བརྟེན་ནས་ཁོ་ལ་གནོད་པ་བྱེད་ཀྱི་འདུག་བ། རེད་པ། བརྩེ་བའི་བཟོ་ལྟ་བཟོ་ཅིག་ཡིན་ནའི་ཁོ་ལ་བརྟེན་ནས་ཕན་ཐོགས་བྱེད་རྒྱུ་འདུག་བ། བྱས་ཙང་ང་རང་ཚོ་དེ་ཚོའི་སྒང་ནས་ཀྱང་ག་རེ་ཟེར་སོང་ན་ནད་པ་ཚོ་ལ་ཨ་ནི་ཧ་གི་གང་ཟེར་སོང་ན་སྙིང་རྗེ་དང་བརྩེ་བ་དང་ཟེར་མཁན་ཐུགས་ཁྲེལ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ གལ་ཆེན་པོ་ཞེ་པོ་ཡིན་པ་དེ་ང་རང་ཚོ་དངོས་ཡོད་གནས་ཚུལ་སྒང་ལ་ར་འཕྲོད་ཡོང་གི་ཡོད་རེད། འོ་དེ་འདྲ་བྱས་ནས་དེ་ཚོའི་སྒང་ལ་ཡང་ང་རང་ཚོ་གིས་ཁོ་ཅིག་བྱེད་དགོས་ཀྱི་འདུག་བ། རེད་བ། ཨ་ནི་ད་དུང་ང་རང་ཚོ་གིས་ད་དེ་ཚོའི་སྒང་ལ་བཤད་ཡོང་དུས་ད་ནི་གང་རེད་ཟེར་སོང་ན། རེད་བ། ད་དེ་གས་དེ་བྱེད་སྟངས་དེ་ལ་བྱམས་པ་དང་སྙིང་རྗེ་དེའི་སྒང་དེ་ལ་བ་ནུར་བཏང་སྙོམས་ཀྱི་བཤད་ཡོད་རེད། ད་ང་རང་ཚོ་གི་བྱམས་པ་དང་སྙིང་རྗེ་དེ་ག་འདྲ་རུ་འཇོག་རེད། སྟག་གཟིག་གི་བྱམས་དང་སྙིང་རྗེ་ཟེར་གྱི་ཡོད་རེད། ད་འདྲ་པོ་ཡོད་རེད། རེད་པ། སྟག་གཟིག་གི་བྱམས་དང་སྙིང་རྗེ་དེ་ཁོ་རང་ཚོ་གི་སྤུ་གུ་ཚོ་ལ་བྱམས་པོ་ཞེ་པོ་བྱེད་ཀྱི་འདུག་གཞན་དག་ཨ་ནི་ག་དུས་གསོད་ཐུབ་ཀྱི་འདུག་ག་དུས་ཟ་ཐུབ་ཀྱི་འདུག་ལྟ་གི་འདུག་རེད་པ་ཡ། བྱས་ཙང་ང་རང་ཚོ་གི་སྙིང་རྗེ་འདི་ག་རེ་རེད་པས་ཟེར་སོང་ན་ཕྱོགས་དེ། སོ་སོའི་སྤུན་ཀྱག་ཕ་མ། ཨོ། ཁོ་སྐྱེས་ཁོ་ལ་མ་གཏོགས་གཞན་དག་གི་སྒང་ལ་ཁག་པོ་ཞེ་པོ་རེད། ཨ་ནི་བང་སྒྲིག་ནོ་ཆེད་ཡར་འགྲོ་དུས་ཙ་ནས་མ་ལ་ཡ་བང་སྒྲིག་ནད་པ་ནི་གཅིག་པ་རེད། མི་ཡོངས་རྫོགས་ཀྱི་ཡ་གི་རེ་བ་རྒྱག་ས་ཁོ་ནི་ཨེམ་ཆི་དེ་རེད། ད་ཉག་ཡོད། ད་ཡར་བསྡད་ཡོང་དུས་ཙ་ནས་བྱེད་དགོས་སའི་ཚོར་ཀུན་འདྲ་ལབ་ཡོང་དུས་ཙ་ནས། སྐད་ཆ་དྲིས་མ་དགོས་ལ་དྲིས། ཕུར་བུ་བཏང་མ་དགོས་ལ་བཏང་། ཨ་ལོག་རྒྱག་མ་དགོས་ལ་རྒྱབ། ཨོ་གོ་ཅག་ཅིག་བྱེད་ཀྱི་འདུག་ད་གཞན་དག་ཨ་ནི་གཞན་དག་མ་ལ་ཡ་གང་འབྲེལ་བ་ཟེར་གང་མིན་གྱི་ཚོར་གོ་ལ་འོ་ད་འགྲིག་སོང་འགྲིག་སོང་ཅན་ད་རུང་རྩ་དགུ་ལྟ་དུས་ཙ་ནས་གཟབ་གཟབ་བྱས་ནུང་བལྟས་ན་ཅག་སྐྱིད་པ་ཡོང་གི་རེད་བ། གནས་སྐབས་ཀྱི་རྩ་སྐྱིད་པ་ཡོང་གི་རེད། དེ་ལས་ཁོ་འདྲ་སེ་མོ་བྱས་སྐད་ཆ་ཤོད་གི་ཤོད་གི་ནུང་ནུང་བྱས་དེ་ལས་ཧ་རུ་བྱེད་ཀྱི་འདུག་དྲིན་ཅན་ད་ད་རང་ཨེམ་ཆི་ལགས་སྐད་ཆ་ཤོད་གི་ཤོད་གི་བྱས་རྩ་དགུ་ཁྲིག་ཁྲིག་ཁྱོན་མ་བྱུང་ཟེར་འདུག་ད་མ་རུང་ང་རང་ཚོ་ཁོ་ཡིན་དུས་ཙ་ནས། ད་དེ་གང་རེད་ཟེར་ན་བཏང་སྙོམས། བཏང་སྙོམས། བཏང་སྙོམས། བཏང་སྙོམས་ཟེར་མཁན་དེ། བཏང་དང་སྙོམས་ཟེར་མཁན་དེ་གང་རེད་ཟེར་སོང་ན་གཅིག་ལ་ཆགས་པ་དང་གཅིག་ལ་སྡང་བའི་གི་བློ་དེ་བཏང་ནས་སྙོམས་པོ་བྱེད་དགོས་རེད། བཏང་སྙོམས་ཞེས་བཏང་སྙོམས་ག་འདྲ་རྒྱག་དགོས། བཏང་དང་གང་བྱ་སོང་། བཏང་དང་གང་བྱ་སོང་། སྙོམས་ཞེས་བཏང་སྙོམས་ག་ཟེར་ཕྱིན་གང་བཏང་བ་རེད། གཅིག་ལ་ཆགས་གཅིག་ལ་གང་བྱ་སོང་། བཏང་། དེ་འདྲ་གི་ང་རང་ཚོ་གི་ཨ་ནི་བཏང་སྙོམས། འོ་བཏང་དང་སྙོམས་ཕྱིན། འོ་དེ་རྒྱག་སྟངས་དེ་དེ་འདྲ་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ནི་ང་རང་ཚོ་གི་དེ་ཚོའི་སྒང་ལ་གང་རེད་ཟེར་སོང་ན་བཏང་སྙོམས་བྱས་པ་དེ་གལ་ཆེན་པོ་རེད། ང་རང་ཚོ་གི་དོ་དགོང་ཡང་འདི་དོ་དགོང་གི་ནང་པ་སངས་རྒྱས་གོམས་པ་འདི་དོ་དགོང་གི་ནང་ལ་ནང་ཆོས་ཀྱི་ནང་ལ་བྱས་སོང་ན་དང་པོ་དང་རྒྱག་དེ་ལ་བཏང་སྙོམས་དེ་སྒོམ་གི་རེད། དཔེར་ན། དོ་དགོང་ལྡེབས་རིས་བྲིས་དགོས་བྱུང་ན་སྔ་ལ་ཞལ་ལག་སྙོམས་པོ་བཟོ་དགོས་རེད་པ། རེད་པས། ལྡེབས་རིས་བྲིས་དགོས་བྱུང་ན་སྔ་ལ་གང་སྙོམས་པོ་བཟོ་དགོས་རེད། ཞལ་ལག་སྙོམས་པོ་བཟོ་དགོས་རེད་པ། རེད་པ། དེ་ནང་བཞིན་བྱས་ནས་མི་ལ་བྱམས་པ་དང་བརྩེ་བ་བྱེད་དགོས་ཡོང་དུས་ཙ་ནི་སྔ་ལ་གང་བྱེད་དགོས་རེད་ཟེར་སོང་ན་བཏང་སྙོམས་སྒྲུབ་དགོས་རེད་པ། ད་བཏང་སྙོམས་དེ་བསྒྲུབས་ཚར་ནས་སྙོམས་པོ་བྱུང་སོང་ན་དེ་ནི་བྱམས་པ་དེ་བསྒོམས་སོང་ན་སེམས་ཅན་ཡོངས་རྫོགས་ལ་ཁྱབ་པའི་གི་གང་རེད་ཟེར་སོང་ན། བྱམས་པ་ཚད་མེད། ཨ་ནི་བཏང་སྙོམས་ཚད་མེད་ཟེར་མཁན་ཁོའི་སྒང་ལ་ཕྱིན་པ་རེད། ད་ཁོ་མ་སོང་ཟེར་ན་གང་རེད་ཟེར་སོང་ན་ཕྱོགས་རེ་བ་རེད། དེ་ངས་དེ་ག་ད་ཅིང་ཨ་རི་ཞག་ཤོག་ཞུས་ནས་སྟག་གཟིག་གི་དོན་དོ་དགོང་གང་རེད་ཟེར་སོང་ན་དོ་དགོང་བྱམས་པ་དང་སྙིང་རྗེ་འདྲ་པོ་ཡོད་རེད། ད་ང་རང་ཚོ་གི་ཡོན་ཏན་ཁོ་ད་ང་རང་ཚོར་ཅོ་ཚུགས་ཚུགས་བྱས་སོང་ན་ཡང་འོ་ད་དེ་འདྲའི་བཟོ་ལྟ་ཚོར་གྱི་རེད། རེད་པ། བྱས་ཙང་དེ་འདྲ་ཡིན་དུས་ད་ནི་ང་རང་ཚོ་གི་བཏང་སྙོམས་རེད་པ། འོ་ད་དེ་འདྲ་ཡིན་དུས་ད་ནི་ད་དེ་འདྲ་ཅིག་གི་སྒོ་ནས་སེམས་ཅན་དེ་སྐྱེས་དེ་ཡོངས་རྫོགས་ལ་བློ་སྙོམས་པ་ཅིག་བྱེད། ཁོ་ལ་བྱམས་པ་སྐྱེས། སྙིང་རྗེ་སྐྱེས། ཁོ་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་སྐྱེས། ཁོ་ལ་བརྟེན་ནས་ཨ་ནི་འགྲོ་བ་སེམས་ཅན་གྱི་དོན་བྱེད་མཁན་ཅིག་བྱེད་ཀྱི་ཡིན་ཕྱིན་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་སྟངས་ཅིག་ཡོད་རེད་པ། འོ་ད་དེ་ལ་ཡང་ད་བསམ་པ་དཀར་ཕྱིན། བློ་ལྡན་བསམ་པ་དཀར་ཕྱིན། འོ་ད་དེ་ཧ་གི་དཀར་སྟངས་དེ་འདྲ་རེད། ད་དེ་འདྲ་གི་བློ་ཅིག་བྱུང་སོང་ན་ཨ་ནི་འོ་ཐུ་རུ་དེ་ཡོད་རེད། གསོ་སླ་བ་དང་དེ་འདྲ་ཞེ་པོ་ཡོད་རེད་ཅེས་དེ་འདྲ་གསུངས་འདུག་གསོ་སླ་བ་ཡོང་དང་ཡོང་། དཔེར་ན་ང་རང་ཚོ་དེ་ཅིག་ཡིན་ནོ་གང་རེད། ངའི་ཡ་ལ་ལོ་རྒྱུས་གང་བྱས་ནས་སྔོན་མའི་དེ་ཅིག་འདུག་གང་རེད། ཡ་གི་ལྷ་མཚོ་ངོས་ལ་ཅིག་འདུག་འོ་དེ་འདྲ་ཅིག་བྱས། དེ་གཞུང་ལུགས་མཁས་པ་ཞེ་དྲག་རེད། གཞུང་ལུགས་མཁས་པ་ཞེ་དྲག་རེད། རིག་གནས་སྒང་ལ་གཞུང་ལུགས་མཁས་པ་ཞེ་དྲག་རེད། སྐབས་དེ་དུས་ད་ནི་དགེ་རྒན་ལ་དད་ལོག་བྱུང་བ་རེད་ནི་ཟེར་གྱི་འདུག་སྨན་དེའི་ནུས་པ་བྱས་ནས་ཁྱོན་ནས་ཕན་གྱི་མ་རེད། རྩ་ཕ་རུ་བལྟས་སྨན་གཞན་དག་གང་ལེན་དགོས་ཤེས་འདུག་རེད་པ། རྩ་ག་ལ་བལྟས། ཁོང་རྩ་ནོར་བུ་ཡོད་རེད་པ། རྩ་ཧ་ནི་བལྟས། ཨ་ནི་ནོར་བུ་ཁོ་བྱེད་དགོས་ཤེས་དགོས་འདྲ། འོ་དེ་འདྲས་འདུག་བྱས་ཙང་དེ་འདྲས་ཡིན་དུས་ཙ་ནི་ང་རང་ཚོ་གི་དེའི་ནང་ལ་གང་རེད་ཟེར་སོང་ན་བྱམས་པ་དང་བརྩེ་བ་དང་ཨ་ནི་གང་རེད་ཟེར་སོང་ན་བཏང་སྙོམས་རེད་པ། འོ་ད་དོ་གི་བྲིས་དེ་གང་རེད་ཟེར་སོང་ན་དེ་ཞེ་པོ་འདུག་རེད་པ། ད་དོ་གི་བྲིས་བཏང་སྙོམས་དོ་གི་བྲིས་ཀྱི་ནུས་པ་དོ་གི་བྲིས་སྐབས་ཁོ་དུས་ཙ་ནི་ང་རང་ཚོ་དོ་གི་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བཞུགས་པའི་སྐབས་ལ་ནད་རིམས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་བ། བྱུང་བ་རེད། ནད་རིམས་ཤུགས་ཆེན་པོ་ཅིག་བྱུང་། ད་ནད་རིམས་ཤུགས་ཆེན་ཅིག་བྱུང་ཡོང་དུས་ཙ་ནི་ཨ་ནི་དོ་གོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྐུ་གཞན་དང་འདྲ་གི་མ་རེད། བྱས་ཙང་ཨ་ནི་སྨན་ཐུན་དུ་ག་ཚོད་ཅིག་གཏོང་། མི་ཕལ་པ་དེ་གྱད་དེ་ལ་དེ་གྱད་དེ་གཏོང་ཟེར་དུས་ཙ་ནི་ཨ་ནི་ལྷས་བྱིན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐོམ་བྱས་སོང་ཙང་ ང་ཡང་སངས་རྒྱས་ཀྱི་སྤུན་ཀྱག་རེད། གཅིག་པ་གཅིག་རྐྱང་རེད། ཨ་ནི་ང་ལས་སངས་རྒྱས་ལ་གང་སྟེར་རོགས་སྟེར། སྨན་ལོག་རྒྱབ་བྱས་ཤི་ལ་འགྲོ་གི་ཡོད་ད། སྨན་ལོག་རྒྱབ་བྱས་ཤི་ལ་འགྲོ་དུས་ད་ནི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཚུར་འོ་ནི་སྐད་བཏང་ནས་ག་གི་བྱེད་དགོས་རེད་ཟེར་སོང་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ཀྱི་ལྷས་བྱིན་དང་ཨ་ནི་སྲས་སྒྲ་གཅན་འཛིན་གཉིས་ལ་ཉེ་རིང་རྩ་བ་རང་ནས་མེད་པའི་གི་སེམས་དེ་བདེན་པ་ཡིན་ན། བདེན་པ་དེའི་མཐུ་ལ་བརྟེན་ནས་ལྷས་བྱིན་ནད་ལས་ཐར་བར་གྱུར་ཅིག་ཟེར་དུས་ད་ནི་ལྷས་བྱིན་ནད་ལས་ཐར་འདུག་ད་གང་ལྟར་ཁོང་རང་གི་ཨ་ནི་ཐུགས་བཀོད་ཀྱི་ཁམས་པ་སྐུ་ལུས་འདི་སྐྱེས་པའི་གི་སྲས་སྒྲ་གཅན་འཛིན་དང་། དགྲ་རང་ལ་བཏང་མཁན་གྱི་གང་རེད་ཟེར་སོང་ན། ལྷས་བྱིན་གཉིས་པོ་དེ་གཉིས་གཉིས་ལ་ཉེ་རིང་ཆགས་སྡང་མེད་པའི་གི་དེའི་གི་གདན་དུ་བརྗོད་ཡོང་དུས་ཙ་ནི་ཨ་ནི་ནད་ལས་ཡར་ཐར་ཐུབ་པ་དེ་འདྲ་བྱུང་འདུག་འོ་བྱས་ཙང་ད་དེ་འདྲ་ཡིན་དུས་ཙ་ནི་ང་རང་ཚོ་གི་དོན་ཚོའི་སྒང་ལ་གང་རེད་ཟེར་སོང་ན། ཨ་ནི་དེའི་སྒང་ནས་བསམ་པ་བཟང་པོ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་འདུག་མང་ཆེ་ནི་མ་ཁོ་རང་ནས་ནི་ང་རང་ཚོ་གི་སྤྱི་ཡོངས་ནས་བལྟས་སོང་ན། ང་རང་ཚོ་དཔེར་ན་ང་ཡི་ནུ་རུ་སྨན་རྩིས་ཁང་རུ་དོ་གོ་སྨན་ཁང་ཐེངས་མ་གཉིས་བསྡད་མྱོང་ཡོད་རེད་པ། སྨན་ཁང་ཐེངས་མ་གཉིས་བསྡད་ཡོད། བསྡད་ཡོང་དུས་ཙ་ནས་རྣམ་འགྱུར་རུ་ཅི་དང་ཨ་ནི་ཁ་ནས་སྐད་ཆ་བཤད་སྟངས་རུ་ཅི་དང་དོ་གི་ཁྲེལ་ཡོངས་རྫོགས་སྒང་ནས་གཞན་དག་དང་ཕར་ཚུར་བསྡུར་ཡོང་དུས་ཙ་ནས་དངོས་གནས་དྲང་གནས་སེམས་ཀྱི་ནང་ལ་སྐྱིད་སྣང་ཡང་མི་འདྲ་འདུག་ཨ་ནི་ཁྱོད་ཚོ་ལ་མི་འདྲ་མི་འདྲ་ཅིག་འདུག་དེ་གང་ཡོད་རེད་ཟེར་སོང་ན། ང་རང་ཚོ་གི་ནི་ན་སྔ་མའི་གི་མེས་པོ་དམ་པ་ཚོ་གི་ཨ་ནི་ང་རང་ཚོ་ལ་ནུ་རུ་དེ་གནང་ངེས་ཀྱི་དེའི་གང་རེད་ཟེར་སོང་ན། དྲི་མའི་ཟུར་ཁོ་ང་རང་ཚོ་ལ་བསྡད་ཡོད་རེད་པ། ད་ང་རང་ཚོ་ལ་ཡར་མར་བསྡད་ཡོད་རེད་པ། ད་རེ་གཉིས་རེ་གཉིས་དྲག་ནས་རྡོག་ཆག་ཧུན་འདྲ་རྣམ་འགྱུར་རྡོག་ཆག་ཧུན་འདྲ་ཡོང་སྲིད་པ་ཅིག་རེད། ད་དོ་གི་གྲས་དེ་ནི་ཨ་ནི་ཁོ་གང་རེད། ང་རང་ཚོ་གི་དོ་གོ་སྔ་མའི་མེས་པོ་དམ་པ་ཚོ་གི་ཨ་ནི་གང་རེད་ཟེར་སོང་ན། དོ་གོ་གི་མཛད་རྗེས་དེ་ཚོའི་གི་རྐང་པ་ནས་མར་འཐེན་མཁན་རུ་ཅིག་རེད། ད་རྐང་པ་འཐེན་མཁན་རང་རེད། ད་དོ་གི་གྲས་ངས་རྐང་པ་འཐེན་ན་སྔོན་མ་འབྲུག་པ་དགོན་ནས། འབྲུག་པ་དགོན་ལས་དགའ་ལྡན་ལ་ཕྱིན་པ་རེད། ད་འབྲུག་པ་དགོན་ལས་དགའ་ལྡན་ལ་ཕྱིན། དགའ་ལྡན་ལ་ཕྱིན་བ་ཚོ་དེ་ཙམ་སྐུ་ཞབས་གསུམ་ཚོ་ཅིག་ཆང་བཏུང་གླུ་བཏང་བྱས་བསྡད་ཡོད་པ་འདྲ། ཆང་བཏུང་། ཨ་ནི་གང་ཆགས་སོང་། གླུ་བཏང་། དེ་འབྲུག་པ་དགོན་ལས་ང་ཡང་ཆང་ཅིག་བཏུང་གི་ཡིན། ཁུར་དེ་ཆང་ཆར་བཏུང་། འབྲུག་པ་དགོན་ལ་ཨ་ནི་མཛད་པ་ཆ་ཚང་ཡོད་རེད་པ། ཨ་ནི་ཆང་དེ་ཚོ་བཏུང་ཚར་རྗེས་ད་ང་གླུ་ཅིག་བཏང་གི་ཡིན། ང་ཡང་གླུ་ཅིག་བཏང་དགོས་རེད། ད་ཁྱེད་ཚོ་བཏང་གི་ཡོད་རེད། བྱས་ད་ང་ཡང་གླུ་ཅིག་བཏང་གི་ཡིན། དེ་ནས་གླུ་དེ་ལ་ག་ཞིག་བཏང་ཡོད་རེད་ཟེར་སོང་ན། འདུག་སེ་བཏང་ཡོད་རེད། སྟེང་ཕྱོགས་ལྷ་ལ་བཞུགས་པའི་རྒྱལ་བ་བློ་བཟང་གྲགས་པ། ཞབས་ཡི་མར་ལ་སྐྱོང་དང་འགྲན་ཟླ་ང་ཚོས་བཏང་ཡོད། རྒྱལ་བ་བློ་བཟང་གྲགས་པ། སྟེང་ཕྱོགས་ལྷ་ལ་བཞུགས་པའི་རྒྱལ་བ་བློ་བཟང་གྲགས་པ། རྐང་པ་གཡས་པ་མར་རྐྱོང་ཤོག་ཁྱེད་རང་རྐང་པ་འཐེན་མཁན་གྱི་ཐག་པ་ང་ཚོས་བཏང་ཡོད་ད། ཡང་ནི་མ་ག་གི་རྐང་པ་ག་ནས་འཐེན་གི་ཡོད་རེད་ཟེར། རྒྱལ་བ་བློ་བཟང་གྲགས་པའི་གི་རྐང་པ་ནི་མར་འཐེན་ཤེས་ཀྱི་ཐག་པ་ཁོ་ཚོས་བཏང་སོང་བ། ཡང་མ་ཐག་པ་ཁོ་ནས་བཏང་སོང་བ། ད་ང་རང་ཚོས་ནི་ག་རེ་ཟེར་སོང་ན། ཅིག་ག་པ་ཟེར་ན་ཧ་གི་ཐུག་གི་གཡུ་ཐོག་ཆེན་པོ་ག་པ་བཞུགས་ཡོད་རེད། དེ་ནས་ཨ་ནི་ཞབས་ཡི་མར་ལ་རྐྱོང་དང་ཨ་ནི་འགྲན་ཟླ་ང་ཚོས་བཏང་ཡོད་རེད་པ། གཡུ་ཐོག་ཆེན་པོའི་གི་ཨ་ནི་ཞབས་ནི་འཐེན་ཤེས་ཀྱི་ཧ་གི་གི་འགྲན་ཟླ་ཐག་པ་ཁོ་ཨ་ནི་ང་ཚོས་མར་བཏང་ཡོང་ཕྱིན། འོ་བཤད་པ་དེ་འདྲའི་གི་སོར་ཕྱིན། ང་རང་ཚོ་གི་མ་ཆགས་པ་བྱས་ནས་ཁོ་ཆེ་ཆུང་དེ་འདྲ་རེད། བྱས་ཙང་ང་རང་ཚོ་གི་ཁྱད་པར་དེ་འདྲ་འདུག་ང་རང་ཚོ་གི་མེས་པོ་ཚོ་དཔེར་ན་ང་རང་ནོ་བསམ་བཏང་ཡིན་ན་བ་མར་བྱས་ན་གཡུ་ཐོག་བ་མར་ཡོད་རེད་པ། ང་རང་ཚོ་གོས་རྩ་མར་གཡུ་ཐོག་ནང་བཞིན་དེ་མ་གི་མར་རྫས་རྫས་རེ་བྱས་མར་སྒོར་ལྷུང་གི་ནི་མ་རེད། གཞན་གང་མ་ན་ཡ་ཡོང་དུས་ཚོ་ནི་ཁྱེད་ཚོའི་གི་མཛད་པ་ཁོ་ཁྱེད་ཁོས་གི་རྗེས་སུ་ང་ཅག་ཡིན་ལབ་གི་ཡིན། ཨ་ནི་ཁྱེད་རང་གི་མཛད་པ་བྱས་ནས་ཐུགས་མ་བྲེལ་ལ་ཅིག་ང་ཚོས་བྱེད་ཀྱི་ཡིན་བསམ་པ་ཁོ་འདྲ་རུ་ཅིག་ང་ཚོ་བློ་ལ་སྐྱེ་ས་རེད་པ། ད་དེ་ཁོ་མ་སྐྱེས་ན་ཤེས་བ་མ་རེད། དེ་ནི་མ་གི་གོས་རྩ་རུ་བྱས་ནས་སྒོར་ལྷུང་གི་མ་རེད། དེ་འདི་དེ་ཡོང་ཡག་གོ་ར་ཡོད་མ་རེད་པ། བྱས་ཙང་དེ་ཚོའི་གྲས་དེ་ང་རང་ཚོ་གི་ཨ་ནི་དེ་བྱས་ནས་ད་གང་ལྟར་དོན་དག་རྡོག་རྡོག་བྱས་ནས་བཤད་སོང་ན། ཨ་ནི་ཕྱག་ལས་གང་དེ་བྲེལ་པོ་བས་ཨ་ནི་ཐུགས་བཟང་གི་བྱས་ནས་ད་བྱང་ཆུབ་ཀྱི་སེམས་རང་ཁོ་འདྲ་བཟོ་ལྟ་བཟོ་ལྟ་ཁོ་འདྲ་མི་བྱུང་ནས་མི་ལ་ཕན་ཐོགས་དངོས་གནས་དྲང་གནས་ཀྱི་ནད་པ་ལ་གང་སོ་སོའི་གི་ནུས་པ་ལ་དཔག་ཨ་ནི། ཕན་གང་ཐོགས་ཅི་ཐོགས་རུ་བྱེད་ཀྱི་ཡིན་བསམ་པའི་གི་བློ་ཅིག་སྐྱེ་རོགས་གནང་ཕྱིན། དེ་གཅིག་བྱས། ད་གཉིས་པ་དེ་ལ་ཨ་ནི་བློ་ལྡན་ཕྱིན་འདུག་ག་འོ། ད་དེ་ནི་གང་བློ་དང་ལྡན་པ་དེའི་སྐོར་ལ་ཨ་ནི་ཅུང་ཟད་ཅིག་མར་ཞུ་གི་ཡིན་རེད་པ། ཨ་ནི་རིག་གནས་དེ་ཚོ་ཏོག་ཙམ་སྦྱང་རོགས་གནང་ཕྱིན། འོ་ད་དེའི་རེ་བ་ཞུ་རྒྱུ་ཡིན་རེད་པ། ད་དེ་ལ་བློ་དེ་ལ་བློ་ཆེ་བ་དང་ཨ་ནི་གང་རེད་ཟེར་སོང་ན། བློ་བརྟན་པ་དང་བློ་གཟེགས་པ་དང་འོ་དེ་འདྲ་སྦྱར་བཞག་རེད་པ། བློ་ཆེ་བ་དེ་དངོས་གནས་དགོས་ས་རེད། ང་རང་ཚོ་ད་དེ་གཟིགས་རོགས་གནང་རེད་པ། དོ་ཁོ་ཁྱེད་རང་ཚོ་གི་ཨ་ནི་ལྷག་པར་དུ་དགུང་ལོ་གཞོན་གཞོན་ཚོ་ཁྲིད། དེབ་གཟིགས་ཤེས་ཀྱི་གཟིགས་རྒྱའི་སྒང་ལ་དངོས་གནས་དྲང་གནས་གཟིགས་རྒྱ་ཆེན་མོ་ཅིག་བསྐྱེད་ནས་བལྟས་དགོས་རེད་མ་གཏོགས། སྨན་གཞུང་གཟིགས་དུས་རྩ་ནི་ད་ག་ཟེར་གི་ལོ་གཉིས་དུས་གསུམ་དུས་ལོ་བཞི་ལྔ་ལྔ་དྲུག་ལ་སྦྱང་ཤེས་ཀྱི་གཞུང་ལུགས་ཅིག་ཅེས་མ་རེད། རེད་པ། ཞིག་གཅིག་གི་མ་རེད། དཔེར་ན་ཆ་བཞག་སོང་ན་ལུས་ཀྱི་རྩ་ནི་སྟོང་ཉིད་རྟོགས་པའི་གི་ཤེས་རབ་ལས་ལུས་ཀྱི་གནས་ལུགས་རྟོགས་ཁག་པོ་ཡོད་རེད་ད། ང་རང་ཚོ་གི་སྟོང་ཉིད་རྟོགས་པའི་གི་ཤེས་རབ་ཟེར་དུས་དེ་ནི་ཞེ་པོ་ཅིག་ཡིན་ཟེར་ཟེར་གྱི་འདུག་ག་རེད་པ། འཁོར་བ་ལས་གྲོལ་བྱེད་ཀྱི་ལམ་ནི་ཁོ་བྱས་སོང་ན་ཞེ་པོ་ཅིག་རེད་དེ་ལས། ཨ་ནི་རྩའི་གནས་དེ་ཚོ་དེ་རྟོགས་པ་དེ་སྐད་དེ་ལ་སྔགས་ཀྱི་རྟོགས་པ་གང་ཚང་ཚོ་ཅིག་མ་བསླབ་ཀྱི་བར་ལ་ཆོས་ནི་རང་ནང་དོན་གཅིག་གི་རང་ང་རང་ཚོ་ཁོ་བྱེད་ཐུབ་ཀྱི་ཡོད་མ་རེད། རེད་པ། ད་ང་རང་ཚོ་དཔེར་ན་ནོར་འཛོལ་སྒང་ལ་བསམ་བློ་གཏོང་དང་བློ་རྒྱ་ཆེན་དཔེར་ན་གཞུང་ཆེན་མོ་ལ་ཐོས་བསམ་གནང་དགོས་ཀྱི་འདུག་རེད་པ། གཞུང་ཆེན་མོ་ལ་རྒྱ་ཆེན་མོ་བྱེད། དཔེར་ན་ཆ་བཞག་སོང་ན་ང་རང་ཚོ་མི་ཤི་ལ་འགྲོ་དུས་ཙ་ནི་ཤི་འགྲོ་བྱེད་ནི་བྱེད་དུས་ཙ་ནི་བོ་ཏོག་གི་བོ་རྩ་ལྟ་གི་འདུག་མ་རེད། བོ་ཏོག་གི་བོ་རྩ་བལྟས་ཡོང་དུས་ཙ་ནི་བོ་ཏོག་གི་བོ་རྩ་དོན་དེ་ང་རང་ཚོ་སྤྱིར་བཏང་གི་མི་ནི་སྐྱེས་ནི་དང་པོ་སྐྱེས་ཡོང་དུས་ཙ་ནི་ག་རེ་ཟེར་སོང་ན་ལྟེ་བ་ནས་རྩ་དེ་སྐྱེས་དེ་ཡར་སྐྱེས་ནི་རིམ་པ་བྱས་ནི་ལུས་མཐའ་དེ་སྐྱེས་དེ་ལ། ཤེས་པ་དེ་སྐྱེས་དེ་གི་ཕར་ཁྱབ་ཀྱི་འདུག་བ། ཚུར་ཤི་དུས་ཙ་ནི་ཚུར་བསྡུས་ཡོང་དུས་ཙ་ནི་མཐའ་ནས་ཚུར་བསྡུས་བྱས་སྙིང་ག་ལ་ཚུར་བསྡུས་བྱས་སྙིང་ག་ནས་ཚུར་འཕོ་དགོས་རེད་པ། ཐ་མ་གི་བོ་ཏོག་གི་བོ་རྩ་བསྡུས་དུས་ཙ་ནི་གང་བསྡུས་ཀྱི་ཡོད་རེད་ཟེར་སོང་ན་ཀུན་གཞི་རྣམ་ཤེས་དེ་བསྡུས་ཀྱི་ཡོད་རེད། ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས་དེ་གི་དོ་ཁོ་གི་ག་ལ་ཁྱབ་ཡོད་རེད་ཟེར་སོང་ན། ནོར་གོས་སྐྲ་ལ་སོགས་པ་ནི་སྐྱེས་ནི་མ་གཏོགས་པའི་གི་ལུས་ཀྱི་ལུས་ཡོངས་རྫོགས་ལ་ཁྱབ་བསྡད་ཡོད་རེད། རྣམ་ཤེས་དེ་ཁྱབ་ཡོང་དུས་དགོང་མོ་གཉིད་བྱིན་དེ་གི་སོ་དེ་སོ་དེ་ཁབ་ཁབ་ཚག་ཐུག་ཐུག་དེ་ནི་གཉིད་སད་ཡོང་གི་འདུག་སད་པ་དེ་ག་གིས་བྱས་པ་རེད་ཟེར་སོང་ན། དབང་པོ་དེ་སྐྱེས་དེ། དེ་སྐྱེས་དེ་ཡུག་ཡུག་འགག་ཡོད་རེད་པ། དབང་པོ་གང་རེད་ཟེར་སོང་ན་མིག་གི་དབང་པོ་འགག་ཡོད་རེད། རྣ་བའི་དབང་པོ་འགག་ཡོད་རེད། སྣའི་དབང་པོ་འགག་ཡོད་རེད། དེ་སྐྱེས་དེ་དབང་པོ་རགས་པ་ཡོངས་དེ་འགག་ཡོད་རེད་དེ། མ་རུ་ཁོ་བྱེད་ཤེས་དགོས་ག་གིས་ཁྱབ་བསྡད་ཡོད་རེད་ཟེར་ན། ལུས་ལ་ཀུན་གཞི་བསྡད་ཡོད་རེད་པ། ཀུན་གཞི་གིས་དེ་བསྡུས་ཡོང་གི་རེད་པ། མ་ནི་ཡ་ཚོ་ཀུན་གཞི་བསྡུས་ཡོང་གི་རེད་པ། ད་དེ་འདྲ་བསྡུས་ཡོང་དུས་ཙ་ནི་སྐབས་དེ་དུས་ང་ཁོ་དུས་ཙ་ནི་ཧ་རུ་ང་ཚོའི་རྒན་ལགས་དེ་གིས་ཁོ་དུས་གཟིམ་ཁང་ནས་ཅིག་ཅིག་གྲོངས་པ་རེད། གྲོངས་ཡོང་དུས་ཙ་ནི་ཨ་ནི་སྔ་དྲོ་དེ་ང་ཡི་སྐབས་ཁོ་དུས་ཙ་ནི་ཡོད། ཨ་ནི་མ་རུ་ཁོ་ཅིག་མ་གི་བོ་ཏོག་བོ་ཏོག་ལུག་ཅིག་ཟེར་བ་ན་ཟེར། སང་ཆུ་ཚོད་ལྔ་པ་དྲུག་པ་ཅིག་བསྒྲགས་ནས་ཁྱོན་བསྡད་ས་མ་རེད་གསུངས། སང་ཉིན་ཆུ་ཚོད་དྲུག་པ་ཏག་ཏག་ཨ་ནི་ཁོ་ཚོས་དོ་ཁོ་གི་ཤེས་ཡིག་གི་ཨེམ་ཆི་གུ་འདྲ་ཡོད། ཤེས་ཡིག་ཨེམ་ཆི་གུ་འདྲ་གོ་དུས་ཙ་ནི་ཕྱག་ལ་ཡོད་དུས་ཙ་ནི་ཁོ་ཚོས་ཧ་ལས་ལགས་ཅིག་སྤོ་ལགས་དེ་ག་འདྲ་རེད་ཟེར་ནས་ཟེར། ཁོ་ཚོས་བལྟས་ཡོང་དུས་ཙ་ནི་སྤོ་ལགས་ཐེབས་ཆག་རུ་ཅིག་མཐོང་གི་རེད་པ། སྤོ་ལགས་དེ་ག་འདྲ་རེད་ཟེར་ནས་ཟེར། ཨ་ནི་ཁོ་ཚོ་ལ་ཡར་གསུངས། ཁྱེད་ཚོ་གི་མི་ཤི་ག་ལ་ནུ་པ་ལྟ་གི། ནུ་པ་ལྟ་དུས་ཙ་ནི་རྩ་ལྟ་དགོས་མ་རེད། མིག་གིས་བལྟས་ན་མཐོང་གི་རེད། རྩ་ལྟ་དགོས་མ་རེད། གང་བྱས་རེད་ཟེར་ན། མིག་གིས་བལྟས་ན་མཐོང་གི་རེད། བོ་ཏོག་གི་བོ་རྩ། རེད་པ། འོ་ད་དོ་གི་གྲས་དེ་གྲུབ་དོན་གཅིག་རེད་པ། ད་དེ་ནས་ང་རང་ཚོ་གི་འབྱུང་བ་ལྔའི་གི་རྡུལ་ཕྲན་དེ་གྱད་དེ་གི་བྱེད་ལས་བྱེད་སྟངས། ལས་ཀ་གང་བྱེད་སྟངས། ཁོའི་གི་ནུས་པ་གང་སྟོན་སྟངས་དེ་གྱད་དེ་གི་ཞིབ་ཕྲ་བྱེད་དུས་ཙ་ནི་གཞུང་ཆེན་མོ་གཅིག་ལ་དངོས་གནས་དྲང་གནས་ཀྱི་ལྟ་རྒྱ་ཡངས་པོ་ཅིག་མེད་པ་གཅིག་གིས་ད་ག་སེ་གི་སྨན་གཞུང་འདི་གཅིག་གི་རྩ་རྒྱུད་རུ་ཅིག་སྐྱོར་ཁུ་འདྲ་ཅིག་སྐྱོར་སྐྱོར་སོ་དེ་ཚོར་ཁུ་འདྲ་ཅིག་ནས་ཧ་ནི་ནུང་ནུང་སྤྲོད་མཁན་དེ་འདྲ་གི་ཁྱོན་ནས་ཡོང་ཤེས་ཡོད་མ་རེད། བྱས་ཙང་ཨ་ནི་ང་རང་ཚོ་གི་དེའི་དགུང་ལོ་གཞོན་གཞོན་དུ་ལྷག་པར་དུ་ཨ་ནི་སློབ་སྦྱོང་སྒང་ལ་ཁོ་གནང་རོགས་གནང་། རེད་པ། སློབ་སྦྱོང་གནང་དུས་ད་ནི་མཐིལ་སྦྱངས་ནས་ཧ་ལ་གང་ཅི་ཞིག་གནང་མ་གཏོགས། དགེ་བཤེས་པོ་ཏོ་བ་གི་ག་ས་ནོར་ལ་ར་ཟེར་གྱི་གསུངས་ཡོད་རེད། ནོར་ལ་ར། ནོར་ཟེར་ན་ད་ཁོང་ཚོ་ལོ་གཞོན་པ་ཚོ་ད་ཧ་གོ་གི་མ་རེད། བཙས་མ་ལྔའི་ཚྭ་ཚོ་ཁོ་ལ་དེ་ཡོད་རེད་པ། བཙས་མ་ལྔའི་ཚྭ་སོང་ན་ཚིགས་ཁའི་ནང་ལ་རྩྭ་དང་ཁུ་འདྲ་ཞེ་པོ་རྩྭ་མང་གི་ཞེ་པོ་སྐྱེས་ཡོང་དུས་ད་ནི་ཁོ་ལ་གང་ཟེར་གི་རེད། ནོར་ཟེར་གི་རེད། ད་གང་ཟེར་ཟེར་རུ་ཅིག་ཡོད་རེད། རྩྭ་གང་ཟེར་ཟེར་རུ་ཅིག་ཡོད་རེད། དེའི་སྒང་ལ་ར་བཏང་སོང་ན་ག་རེ་བྱེད་ཀྱི་རེད་པས་ཟེར་སོང་ན། ར་དེ་ཚོས་དེ་གི་མ་གི་གི་རྩྭའི་རྩ་བ་ལ་ཐུག་ཐུག་མ་ཟེར་བ་ཚོས་རྩེབ་ཏོག་རྒྱབ་བྱས་ཧ་ནི་ཏི་སེ་ནེ་ནེ་ཏི་སེ་ཧ་ཧ་ཧ་དོན་བྱས་གང་ཚང་ཅིག་ལ་གྲམ་ཐང་སྒང་འགྲོ་གི་རེད། གྲམ་ཐང་ཡོང་ང་ཆུ་གཙང་པོ་བྱས་བྱས་ཙང་བྱབས་ཁྲུས་ཟ་གི་སྡོད་ཀྱི་རེད། དེ་ནས་ཧོར་དེ་གང་ཆགས་སོང་། བྱབས་ཁྲུས། ཨོ་ད་དེ་འདྲ་ཡིན་དུས་ད་ནི་ད་རང་གནས་སྒང་ལ་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པ་དེ་དངོས་གནས་དྲང་གནས་ཀྱི་གཏིང་རིང་ཐག་ཆོད་ཡོད་རེད་དེ། ཁོའི་གི་རྩ་བ་ཁོ་ལ་མ་ད་བྱབས་ཁྲུས་ཟ་གི་ཡོད་རེད་ཟེར་མཁན་དེ་ཧ་ནི་ཧ་གི་སྒང་ལ་གཅིག་འདུག་ནུབ་ཕྱོགས་ཀྱི་གཅིག་གི་སྒང་ལ་གཅིག་འདུག་ཨ་ནི་ཤེས་ཡིག་སྒང་ལ་གཅིག་འདུག་ཅེ་ཅེ་མ་མ་གཅིག་འདུག་ཟེར་ནས་ཁོའི་སྒང་ལ་ཧ་འཁྱམ་ནས་འགྲོ་གི་འདུག་བ། དེ་ག་གི་བྱས་པ་རེད་ཟེར་ན། ང་རང་ཚོའི་གི་རིག་གནས་ཀྱི་སྒང་ལ་རྩེབ་ཏོག་རྒྱབ་བྱས། ཨོ་དེ་ནས་བྱུང་བ་རེད། རེད་པ། རྩེབ་ཏོག་རྒྱབ་པ་དེ་རེད། དེའི་རྩེབ་ཏོག་རྒྱབ་རྒྱུ་ཡོད་མ་རེད། རེད་པ། ང་རང་ཚོ་དངོས་གནས་དྲང་གནས་ཀྱི་གཞུང་ལུགས་ཧ་ལས་དགོས་པའི་གཞུང་ལུགས་ཅིག་ཡོད་རེད། ད་དེ་གྱད་དེ་ལ་མར་མཐིལ་ཕྱིན་པ་བྱས་ནས་སྦྱང་ང་གནང་། རེད་པ། སྦྱང་། ཁོ་ཡང་ན་ཡང་གཞན་དག་ཅིག་མ་སྦྱོང་ཟེར་གི་ཡོད་མ་རེད་ད། གཞན་དག་མ་སྦྱོང་ཟེར་གི་ཡོད་མ་རེད། སྦྱང་ན་ཡི་དྲག་སེ་མཛེས་སེ་མ་བྱེད་པ་བྱེད། སྔོན་མ་ད་རྒྱལ་བ་ལྔ་པའི་སྐབས་ལ་རྒྱལ་བ་ལྔ་པ་རྙིང་མ་ཞེ་པོ་བཞེས་པ་རེད། རྙིང་མ། རྙིང་མ་ཞེ་པོ་བཞེས་པ་རེད། བཞེས་ཙང་ཨ་ནི་གཞན་དག་ཁག་ཅིག་གིས། བློ་བཟང་རྒྱལ་བའི་བསྟན་པ་ལ་བསྲེ་ལྷད་གཏོང་གི་འདུག་བསྲེ་ལྷད། བསྲེ་དེ་མཉམ་བསྲེ་བྱེད་པའི་བསྲེ་རེད་པ། ལྷད་གཏོང་གི་འདུག་ཨ་ནི་རྒྱལ་བ་ལྔ་པས་གང་གསུངས་པ་རེད་ཟེར་ན། ངས་བསྲེ་ལྷད་ག་རེ་བཏང་འདུག་ག་བསྲེ་ལྷད་ཟེར་སོང་ན་སྤྲོས་བཅས་ལྷད་བཏང་ང་ལ་བསྲེ་ལྷད་ཟེར་གི་རེད། ངས་རྙིང་མ་བྱས་ན་རྙིང་མ་གཙང་མ་བྱེད། དགེ་ལུགས་བྱས་ན་དགེ་ལུགས་གཙང་མ་བྱེད་ཀྱི་ཡོད། ཨ་ནི་ངས་བསྲེ་ལྷད་ག་པར་བཏང་འདུག་ག་རེད་པ། ད་ང་རང་ཚོ་གང་བྱེད་དགོས་རེད་ཟེར་སོང་ན། བོད་སྨན་བལྟས་སོང་ན་བོད་སྨན་གྱི་གཞུང་ལུགས་ཁོ་རང་རང་དངོས་གནས་དྲང་གནས་ཀྱི་ཁོ་རྩ་ཚུགས། ཤེས་ཡིག་བལྟས་སོང་ན་ཤེས་ཡིག་ཁོ་རང་ནང་ནས་རྩ་ཚུགས། ཁོ་བཅས་ཁོའི་གི་ནང་ནས་ནད་སྒང་ལ་ཨ་ནི་ཕན་ཚུན་ཕར་ཚུར་བློ་སྐྱེད་ཁུངས་འདྲ་སྤྲད་རྒྱུ་ཡོད་སོང་ན་ཕར་ཚུར་བསྡུར་བསྡུར་རུ་བྱེད་རྒྱུ་རེད་མ་གཏོགས་པས། ཁོ་ཅག་ཧ་སྤྲད་ཚུར་སྤྲད། ཁྱེད་ཅག་ང་ཅག་པ་ང་ཅག་ཁྱེད་ཅག་པ་ཟེར་གི་རེད། ཁུངས་འདྲ་བྱེད་གི་རེད་པ། ཁྱེད་ཅག་ང་ཅག་པ་རེད་པ། གཙང་པ་ལ་ཞབས་ཕྱོགས་བཟོས་པར་དེ་ཡས་གཙང་པ་ལ་ཞབས་ཕྱོགས་བཟོས་བྱས། གཙང་པ་བྱས་ཡོང་ན་དེ་ལ་ཕྱིན་དབུས་ལ་ཚུར་འགྲོ་དུས་ཙ་ནི་ཨ་ནི་ག་རེ་བྱས་པ་རེད་ཟེར་སོང་ན་དེ་རེད། ཁྱེད་རང་དབུས་ལ་ཕྱིན་སོང་གཟབ་གཟབ་ཞེ་པོ་བྱེད་དགོས་རེད་ད། ཁྱེད་རང་དང་མི་གཞན་དག་བརྗེ་པོ་རྒྱག་གི་རེད། ད་བརྗེ་པོ་རྒྱག་གི་རེད། ཨ་ནི་ཁོའི་ནོར་གྱི་ཐོག་གི་སྣ་ཁུག་ཁོ་ལ་གྲུང་པོ་ཅིག་བཏང་ཕྱིན་ད། བརྗེ་པོ་རྒྱག་གི་རེད་བསམ་བྱས། ཨ་ནི་ཁྱིམ་ཚང་གཅིག་གི་སྒོ་གདོང་ལ་སླེབས་དུས་འབྲས་དཀར་ཁྲོམ་གྱི་སྣ་ཁུག་གྲུང་པོ་བཏགས་གི་རེད་པ། ད་བྱས་ཙང་ཁོའི་བསམ་བློའི་ནང་ལ་བརྗེ་པོ་རྒྱག་པ་རེད་བསམ་ནས། ཁྱེད་ཅག་ང་ཅག་པ་ང་ཅག་ཁྱེད་ཅག་པ་བྱས་པ་རེད་པ། ད་དེ་ནི་ཨ་ནི་ཁོའི་བཟོ་ལྟའི་ཚོར་གྱི་འོང་དེ་གཅིག་རེད། དེ་ནས་སྐྲ་སེ་སྐྲ་སེ་བྱེད་བཤད་དེ་ངས་དེ་ཡས་རྟག་པར་བཤད་ཀྱི་ཡོད། ང་ཚོ་ཡ་རུ་ཁང་མ་ཤན་ལ་རེད། ཁང་མ་ཤན་ལ་ཕྱིན་ནས་ཨ་ནི་ཉི་མ་གཅིག་ཧ་ཡང་ཆེན་མོའི་ནང་ལ་ཚལ་བཟོས་པར་ཟ། ཧ་ཡང་ཆེན་མོའི་ནང་ལ་ཚལ་བཟོས། ད་ཚལ་བཟོས་དུས་ཙང་ཧ་ཡང་ཆེན་མོ་མ་གི་མཐིལ་དེ་ཞག་ཆེན་པོ་ཡོད་རེད་པ། དེའི་ནང་ལ་སྣུམ་བཙལ་བཙལ་བཙལ་ཨ་ནི་ཨ་མས་གི་དུས་གཅིག་ལ་གཅིག་རུ་ལ་ཕུག་བཞག་གཅིག་རུ་པད་ཚལ་བཞག་གཅིག་རུ་ཞོག་ཁོག་ཡིན་ན་བཞག་བྱས་ཚལ་གསུམ་བྱས་ནས་བཞག་པ་འདྲ། ཨ་ནི་ཨ་མ་མ་ལ་མ་གཤམ་ལ་ལས་ཀ་བྱེད་ལ་འགྲོ་དུས་ཙ་ནི་པཱ་ལགས་ཡོང་བྱས་རུག་རུག་བཏང་བ་འདྲ། རུག་རུག་བཏང་ཡིན་ད་ཨ་ཁ་པཱ་ལགས་ཀྱིས་ད་ངའི་ཚལ་གསུམ་གྱི་གཅིག་ལ་བཏང་བཞག་ངའི་ཚལ་ག་ཚོད་གསུམ་གྱི་གཅིག་ལ་བཏང་བཞག་བྱས་ཙང་ང་རང་ཚོ་གིས་ནི་ཁོ་ཚོ་གཉིས་འདྲ་སེ་འདྲ་སེ་མེད་པ་བྱས་ནས། དངོས་གནས་དྲང་གནས་ཀྱི་ཁོ་རང་གཞུང་ག་ལ་ག་གི་ཁོ་བྱེད་དགོས་ཀྱི་འདུག་འོ་དུག་ཕྱིན་བློ་གང་ཆགས་སོང་ཆེ་རེད། འོ་ཆེ་རེད། ད་བློ་བརྟན་པ་དེ་རེད་པ། བློ་བརྟན་པ་དེ་རྐྱེན་གང་གིས་ཀྱང་བསྐྱོད་མི་ནུས་པའི་གི་ཨ་ནི་བློ་བརྟན་པ་རེད་པ། འོ་ད་བརྟན་པ་དེ་ཟེར་དུས་ཙ་ནི་ད་ང་རང་ཚོའི་རྩ་བའི་ལྟར་བྱས་ན། ཧ་གི་ཡིན་འགྲོ་ནོར་གོ་ཡིན་འགྲོ་བྱས་ནས་ཐག་བཅད། སྤྱིར་བཏང་གི་ང་རང་ཚོ་གཞུང་ལུགས་ཉག་གོ་ཡོད་རེད་བྱས་དུས་ཙ་ནི་དཔེར་ན་ཚད་མ་ཚད་མ་སྦྱང་ཡོང་དུས་ཙ་ནི། སྤྱིར་བཏང་གི་བརྟག་དཔྱད་བྱེད་ཡོང་དུས་ཙ་ནི་རྩ་ཆུ་བརྟག་སྟངས་དེ་གི་གྲས་རྒྱུ་འབྲས་རིམ་པ་བྱས་ནས་བརྟག་དགོས་ཀྱི་འདུག་ག་རྩ་ཆུ་བརྟག་སྟངས་དེ་རྒྱུ་འབྲས་རིམ་པ་བྱས་ནས་དཔེར་ན་རྒྱུ་འབྲས་བྱས་ཏེ་མེ་དང་དུ་བའི་གི་རྒྱུ་འབྲས་ངེས་ལ་འགྲོ་བ་ལ་གང་དགོས་རེད་ཟེར་སོང་ན། དང་པོ་དང་རྐྱང་གོ་ལ། མེ་ཡང་མ་དམིགས་དུ་བ་ཡང་མ་དམིགས་གཉིས་ཀ་མ་དམིགས་པའི་གི་མངོན་སུམ་གཅིག་ཁོའི་གཞུག་གུ་ཁོ་ལ་མེ་དམིགས། རེད་པ། ཁོའི་གཞུག་གུ་ཁོ་ལ་དུ་བ་དམིགས། མེ་ཡོད་ན་དུ་བ་ཡོད་པ་ཆགས་སོང་། ཁོ་ནི་མེ་ལྡོག་མེ་ལྡོག་སོང་ན་དུ་བ་ལྡོག་སོང་ན། མེ་དང་ཨ་ནི་དུ་བ་གཉིས་ཀྱི་བར་གྱི་རྒྱུ་འབྲས་དེ་ད་བརྟན་པོ་ཞེ་པོ་ཅིག་བྱུང་བ་བྱུང་ཚར་ཡོང་དུས་ད་ནི་རྗེས་མ་ཨ་ནི་དུ་བ་ཡོད་ས་ལ་མེ་ཡོད་རེད་ཟེར་ཟེར་ཡོད་མ་རེད་ཟེར་ནས་ཟེར་སོང་ན་སུ་གང་ཅིག་གིས་དུ་བ་བཏང་ཤེས་མེད་པའི་གི་ཨ་ནི་གང་རེད་ཟེར་སོང་ན་བློ་བརྟན་པོ་ཞེ་པོ་ཅིག་ཆགས་པ་རེད། དཔེར་ན་ཆ་བཞག་སོང་ན་མཁྲིས་པའི་ན་ཚའི་བཟོ་ལྟའི་བཟོ་ཅིག་ཡིན་པ་ཡིན་ན་ཨ་ལ་མཁྲིས་པའི་ན་ཚ་ཡང་མེད་ཁོའི་རྟགས་ཡང་མེད་པའི་མངོན་སུམ་གཅིག་རེད་པ། ཁོ་ནི་གཞུག་གུ་ཁོ་ལ་མཁྲིས་པའི་ན་ཚ་ཁོ་དམིགས་པའི་མངོན་སུམ་གཅིག་ཁོ་ལ་བརྟེན་ནས་ཁོའི་རྟགས་དམིགས་པའི་མངོན་སུམ་གཅིག་མཁྲིས་པའི་ན་ཚ་ལྡོག་པའི་མངོན་སུམ་གཅིག་ཁོ་ལ་བརྟེན་ནས་དེའི་རྟགས་ལྡོག་པའི་མངོན་སུམ་གཅིག་ཡོང་སོང་ན། ད་གང་ཆགས་པ་རེད་ཟེར་སོང་ན། མཁྲིས་པའི་ན་ཚ་ཡིན་པ་ལ་བརྟན་པ་ཞེ་པོ་ཅིག་ཆགས་ཚར་རེད་པ། བརྟན་པོ་ཞེ་པོ་ཅིག་ཆགས་ཚར་ཡོང་དུས་ཙ་ནི་ཨ་ནི་དངོས་གནས་དྲང་གནས་ཀྱི་དེ་ཅིག་ཡོང་གི་རེད་པ། བློ་གང་རེད་ཟེར་སོང་ན་སུ་གང་ཅིག་གིས་འགྱུར་བ་མེད། ད་དེ་འདྲའི་སྒང་ལ་ཐེ་ཚོམ་བྱས་ནས། རེད་པ། ཚོད་ལྟ་བྱས་བྱས་ཁུ་འདྲ་བྱེད་ཤེས་ཁུ་འདྲ་ཡོད་པ་འདུག་རེད་པ། ང་རང་ཚོ་སྔོན་མ་རྒྱང་རྩེར་བསྡད་དུས་རེད་ཅིག་མི་གཅིག་བ་ཐུག་ཟས་དྲགས་བྱས་ལྟོ་ལོག་བརྒྱབ་པ་འདྲ། ཨ་ནི་གྲོད་ཁོག་ལ་ཟུག་རྒྱག་གི་རེད་པ། གྲོད་ཁོག་ལ་ཟུག་རྒྱག་ཨ་ནི་ཁོ་ཚོས་ག་རེ་ཟེར་སོང་ན་ད་ན་ཚ་དེ་ག་གི་རེད་པས་བརྟག་དཔྱད་ཁྱོན་ནས་མ་བྱས་པ་བྱས་གྲོད་ཁོག་གཤག་ད་གྲོད་ཁོག་གཤག་ཡོང་དུས་ད་ནི་ན་ཚ་ཅི་ཡང་མེད་པ་བྱས། ཨ་ནི་ཨེམ་ཆི་ཤེས་མཁན་རོ་ཅིག་ཡོད་རེད། དེ་མ་ལ་མ་གཤམ་ལ་མར་ཕྱིན་ཡོང་དུས་ད་ནི་ཨ་ནི་གྲོད་ཁོག་གཤག་གཤག་པ་ལ་ཨེམ་ཆི་དེ་སྐད་བཏང་ལ་ཕྱིན། ཡར་ལབ་ནས་ཨ་ནི་ཁོ་ཚོས་ཟེར་དུས་ད་ནི་ང་ཚོའི་ནང་རོགས་ཨ་ནི་ཐུག་པ་ཕོར་པ་དྲུག་ཙམ་ཅིག་བཏུང་པ་རེད་ཟེར། ད་རྐྱེན་ཁོ་དེ་ཡིན་པ་འདྲ། བྱས་ཙང་ང་རང་ཚོ་དེ་ཚོའི་སྒང་ལ་བློ་དངོས་གནས་དྲང་གནས་ཀྱི་བློ་གང་རེད་ཟེར་སོང་ན་བརྟན་པོ་རེད་པ། དེ་འདྲ་ཅིག་དགོས་ཀྱི་འདུག་པ། ད་དེ་ཚོའི་སྒང་ལ་དངོས་གནས་དྲང་གནས་ཀྱི་ཨ་ནི་ཁོ་བྱས་ནས་སྔོན་མ་ང་རང་ཚོ་ནི་སྨན་རྩིས་ཁང་གི་དོ་ཁོ་ཅོག་པོ་རིགས་ཀྱི་ཨེམ་ཆི་ང་རང་ཚོ་རྙིང་པ་བྱས་རྩིས་ཁང་གི་ཧ་རུ་ཆུ་ནི་ཐོབ་རྒྱག་གི་ཨ་ད་ཨེམ་ཆི་ཐུབ་སྣང་ལ་ཞེ་པོ་རེད། དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་རེད། འོ་ད་སྐུ་དུས་ཙ་ནི་ངས་ནད་པ་ཅིག་ཁྲིད་ནས་ཨེམ་ཆི་གཞན་དག་མང་གི་ཡོད་ས་ཅིག་ལ་ནད་པ་ཅིག་ཁྲིད་ནས་ཕྱིན་པ་ཡིན་ཏེ། ཁོ་ཚོས་གཞུག་དེ་གང་ལྟར་ཐེ་ཚོམ་རུ་བྱས་བྱས་ཁྱོན་ནས་གོ་མི་འདུག་ད་ཡིན་ན་ཁོ་ནི་གཞུག་གུ་ལ་ཨ་ནི་དོ་ཁོ་ཨེམ་ཆི་ལགས་རྩ་ནས་ཨེམ་ཆི་ལགས་དེ་གང་ཡིན་པར་བྱས། ཨ་ནི་ནོ་ཁོ་དེ་གི་དེ་གང་ནས་གོམ་པ་རྒྱབ་ཡོང་དུས་ཙ་ནི་རྗེས་མ་ནས་ནི་ཐང་ཐང་བྱེད་མཁན་རུ་ཅིག་བྱས་ཡོང་གི་འདུག་ག་སོང་། འོ་བྱེད་ཀྱི་ཚུལ་དུ་གྲུམ་བུ་རེད། འོ་ད་གྲུམ་བུ་རེད་བྱས་ནས་ཟེར་དུས་ཙ་ནི་གཏན་འཁེལ་རང་གྲུམ་བུ་འོག་གི་ན་ཚ་དགོས་པ་རེད། ད་ཆོག་མཆན་བརྒྱབ་ན་མེད་ད་གཞན་དག་འགུལ་སྐྱོད་ཞེ་པོ་བཏང་གི་མ་རེད། ད་ཆོག་མཆན་ག་དུས་རྒྱག་པ་རེད། དགུན་ཁ་ཡོང་གི་རེད་ཟེར་དུས་ཙ་ནི། ང་ཚོའི་གི་ཁོ་བྱས་ན་དགུ་འདྲེན་པའི་སྒང་ལ་ཆོག་མཆན་བརྒྱབ་པ་ཡིན་ན། ཨ་ནི་གང་རེད་ཟེར་སོང་ན། བཟང་སྤྱོད་ངན་སྤྱོད་གཉིས་ཆར་གྱི་གོ་ཆོད་ཀྱི་རེད་ཅང་། དངོས་གནས་ཕན་ཡང་ཐག་ཆོད་ཐོན་སོང་། དངོས་གནས་དྲང་གནས་ཀྱི་བློ་བརྟན་པོ། ལས་མ་གཅིག་ཨ་ནི་དེ་ལ་བཀའ་འདྲི་ཞུས་ནས་དཔེར་ན་ཆ་བཞག་སོང་ན་དེའི་སྒང་། རིན་ཆེན་བཏང་དུས་ཙ་ནི་ཤ་དང་ཆང་ལ་འཛེམ་དགོས་ཞེས་རྒྱུ་མཚན་གང་རེད། ད་ཨེམ་ཆི་གཞན་དག་ཁོང་ཚོས་དྲིས། ད་དེ་ཞེ་པོ་དྲིས་པ་རེད། ཤ་ཆང་ལ་འཛེམ་དགོས་རེད་པ། ཤ་ཆང་ལ་འཛེམ་དགོས་རེད། དེ་ནི་རྒྱུ་མཚན་ག་འདྲ་རེད། ཨ་ནི་ཨེམ་ཆི་ལགས་རྩ་ལ་ཨ་ནི་ཁོ་ཞིབ་ཕྲ་བྱས་ནས་དྲིས་ཡོང་དུས་ཙ་ནི་ཨེམ་ཆི་ལགས་སྐབས་གོ་དུས་གང་གསུང་གི་འདུག་ག་ཟེར་སོང་ན། རེད་དེ། དཔེར་ན་ང་རང་ཚོ་དངུལ་ཆུ་ག་རེ་དངུལ་ཆུ་བཙོ་བཀྲུ་བྱེད་དུས་ཙ་ནི་ཆང་བཏུང་ཁ་ལ་ཤ་བཅུག་གི་འདུག་རེད་པ། བྱས་ཙང་གང་རེད་ཟེར་སོང་ན་མ་གི་སྨན་གྲུབ་ཚར་རེད་གཞུག་གུ་ལས་རྫས་ཀྱི་རྒྱུན་ཁོ་རང་རེད་པ། རྫས་ཀྱི་རྒྱུན་ཁོ་རེད་པ། རྫས་ཀྱི་རྒྱུན་ཁོ་སོང་ཙང་ཁོས་གང་བྱེད་ཀྱི་རེད་ཟེར་སོང་ན། ཧ་གི་གི་སྨན་གྱི་ནུས་པ་དེ་བཅད་ཀྱི་རེད། སྨན་གྱི་ནུས་པ་དེ་བཅད་ཀྱི་རེད། བྱས་ཙང་རྒྱུ་མཚན་དེ་རེད་ཟེར། དངོས་གནས་དྲང་གནས་ཀྱི་ང་ཚོ་བཀའ་མོལ་རེ་རེ་གསུངས་ཡོང་དུས་ཙ་གང་རེད་ཟེར་སོང་ན། དེའི་ནུབ་དང་ཁམས་པ་ཟེར་སོང་ན། དེ་འདྲ་གི་སྐོར་གྱི་བསམ་བློ་བརྟན་པོ་དྲག་པོ་ཅིག་འདུག་ག་འོ་ད་དེ་འདྲ་ཡིན་དུས་ཙ་ནི་ང་རང་ཚོ་གི་དེ་ཚོའི་སྒང་ལ་གང་འདྲ་ཟེར་སོང་ན། དེ་ཁོའི་སྐོར་གྱི་ཆེད་གང་རེད་བློ་བརྟན་པོ་རེ་ཅིག་དངོས་གནས་དྲང་གནས་ཀྱི་བློ་བརྟན་པོ་རེ་ཅིག་ཡོད་པ་ཅིག་འོ་དེ་འདྲ་ཅིག་ཧ་གི་བྱེད་དགོས་ཀྱི་འདུག་རེད་པ། ད་ཁོང་འདྲ་ཅིག་མ་བྱས་པ་ཡིན་སོང་ན་ཨ་ནི་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད་གཤག་བཅོས་བྱེད་ཤེས་ཀྱི་བཟོ་ལྟ་བཟོ་རེ་གཤག་བཅོས་བྱེད་མི་དགོས་ལ་ད་ཅིག་གྲོད་ཁོག་གཤག་པའི་བཟོ་ལྟ་བཟོ་རེ་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་རྙོག་དྲ་རེད་པ། དཔེར་ན་དོ་ཁོའི་གུང་ཐང་རིན་པོ་ཆེ་གི་གསུང་གི་སྦུག་ལ་ཤིང་བཟོ་བ་ཡིན་ནའི། ཤིང་ལ་ཐོག་མ་ཁོ་དུས་ཙམ་ཐིག་རྡེབ་དུས་ཙམ་ནི་གཟབ་གཟབ་འདྲ་པོ་བྱེད་ཀྱི་རེད། སོག་ལེ་བརྒྱབ་ཚར་ན། ཚར་རེད་པ། ཨ་ཁ་ཟེར་ནས་ཚར་རེད་པ། ཤིང་ལ་ཐོག་མར་ཐིག་རྡེབ་ཀྱིས། བྲེགས་ཤིང་གཏུབ་ནི་གཅོད་དུ་མེད། ད་བྲེགས་གཏུབ་བྱས་ཚར་སོང་ན་བཟོ་བཅོས་རྒྱག་ཤོག་མི་འདུག་ག་བྱས་ཙང་ཨེམ་ཆི་ལགས་ཚོས་ཨ་ནི་ཡ་གི་གང་རེད་ཟེར་སོང་ན་ཧ་གི་གི་གྲོད་ཁོག་གི་གང་རེད་གྲོད་ཁོག་གཤག་གཤག་གི་བར་ལ། དངོས་གནས་དྲང་གནས་ཀྱི་གང་རེད་ཟེར་སོང་ན་ཧ་གི་བརྟག་དཔྱད་མ་བྱུང་བ་ཡིན་ན། ཨ་ནི་ལས་ཀ་དེ་ཚོའི་སྒང་ལ་དངོས་གནས་དྲང་གནས་ཀྱི་གང་ཟེར་བ་རེད་ཟེར་སོང་ན་དེ་འདུག་ག་གང་ཟེར་བ་རེད་ཟེར་སོང་ན། རེད་པ། ལས་ཀའི་སྒང་ལ་དངོས་གནས་དྲང་གནས་ཀྱི་གང་རེད་ཟེར་སོང་ན་བརྟག་དཔྱད་དངོས་འབྲེལ་དྲང་འབྲེལ་གྱི་ནན་ཏན་འདྲ་པོ་ཅིག་ཨ་ནི་བྱེད་དགོས་ཤེས་ཀྱི་དེ་འདྲས་འདུག་ག་འོ་དེ་འདྲས་བྱེད། ད་དེ་ནས་ད་རུང་ལག་ལེན་གྱི་སྒང་ལ་དངོས་གནས་དྲང་གནས་ཀྱི་དེ་ཅིག་དགོས་ཀྱི་རེད་ཟེར་བ་འདུག་ཅིག་དེ་ཅིག་གསུངས་འདུག་ག་ལག་ལེན་སྒང་། ད་ལག་ལེན་སྒང་ལ་ད་ཡིན་ད་ཡིན་རེད་པ། སྨན་གཞུང་བལྟས་ནས་ལྟོ་ཟོས་པ་དེ་ག་གི་ཆེད་དུ་རེད། ཟ་རྒྱུའི་ཆེད་དུ་མ་རེད་པས། ལྟོ་ཟོས་པ་དེ་ག་གི་ཆེད་དུ་རེད། ཟ་རྒྱུའི་ཆེད་དུ་རེད་པ། ལྟོ་ཟོས་ཟ་དུས་ད་ནི་གང་ཟ་བ་རེད་ཟེར་སོང་ན། ཁྱོན་ནས་བྱུང་མ་སོང་ང་རེད་པ། རྟ་ཕོ་རྟ་ལམ་རྟའི་ལམ་ཁ་གཏན་ལ་ཕབ་བྱས་རྒྱུག་ས་དེ་ག་གི་སྒང་ལ་རྒྱུག་རྒྱུ་རེད་ཟེར་སོང་ན། ད་ཅིང་གཏན་ལ་ཕབ་པའི་གི་རྟ་ལམ་ཁོའི་སྟེང་ལ་རྒྱུག་རྒྱུ་རེད་མ་གཏོགས་གཞན་དག་སྒང་ལ་རྒྱུག་རྒྱུ་མི་འདུག་ག་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙ་ནི་ང་རང་ཚོ་གི་ཨ་ནི་སྨན་དེ་ཚོ་ལས་གང་རེད་ཟེར་སོང་ན་ལག་ལེན་གྱི་སྒང་ལ་དངོས་གནས་དྲང་གནས་ལག་ལེན་ག་ཚོད་བྱས་ནས་བསྟར་དགོས་ཀྱི་འདུག་དེ་ཚོ་སྒང་ལ་ཨ་ནི་དེའི་ལག་ལེན་དེའི་སྒང་ལ་དོ་ཁུར་ཞེ་དྲག་ཕན་གྱི་མི་འདུག་ག་རེད་ཟེར་ན་གཞུང་ལུགས་རུ་ཅིག་བལྟས་དངོས་གནས་དྲང་གནས་ཀྱི་མཐོང་བ་བརྒྱུད་པའི་གི་ལག་ལེན་རུ་ཅིག་མོ་བ་ཡིན་ནའི་ཁོ་རྙོག་དྲ་ཚང་ཅིག་ཞེ་པོ་འདུག་ག་འོ་མཐོང་བ་བརྒྱུད་པའི་གི་ཁམས་པ་ཟེར་སོང་ན་དེ་རུ་ཅིག་ཁོ་ནུ་ག་རེད་པ། དེ་འདྲ་ཡིན་དུས་ཙ་ནི། དོ་ཁུར། ཧོ་དེ་རྗེས་དེ་ད་ང་རང་ཚོ་གི་ལག་ལེན་དེ་ཚོ་གཅིག་བྱེད། དེ་ནས་ཨེམ་ཆི་དེ་ལས་རིམ་པ་རུ་མང་གི་འདུག་ག་དོ་གི་ཁྲིད་ལས་ང་རང་ཚོ་གི་དེའི་ཐོག་ཁྲིད་ལ། མངོན་ཤེས་ཕྲ་མོ་གཅིག་གི་ཁུ་འདྲ་དགོས་ཀྱི་རེད། ད་དེང་སང་ད་མངོན་ཤེས་ཚོར་འོང་འདྲ་ད་ཁག་པོ་ཞེ་པོ་རེད་མ་གཏོགས་ཤེས་སྔ་མ་ཡིན་ན་དོགས་ཀྱི་ཁྲེལ་ཡོད་པ་འདྲ། མགོན་པོ་ཀླུ་སྒྲུབ་སྐབས་ལ་དེ་འདྲས་ཅིག་བྱུང་ཤག་རེད་པ། མི་གཅིག་ན་ཚ་ཞེ་པོ་ན་བྱས། ན་བྱས་ན་ནས་བསྡད་ཡོང་དུས་ཙ་ནི་ན་ཚ་དེ་སྨན་བཅོས་ག་པར་ཨེམ་ཆི་ག་པར་བསྟེན་ནས་ཁྱོན་དྲག་མི་འདུག་རེད་པ། ཨ་ནི་མགོན་པོ་ཀླུ་སྒྲུབ་ལ་གང་ཡོད་རེད་ཟེར་ན་དེ་གཞན་སེམས་ཤེས་པའི་མངོན་ཤེས་དེ་ཡོད་རེད་པ། ཨ་ནི་ཁོ་གང་རེད་ཟེར་སོང་ན་ཁོ་བུད་མེད་ཅིག་ལ་ཆགས་པ་སྐྱེས་བྱས་ཨ་ནི་ཁོའི་རྐྱེན་གྱིས་ན་གི་འདུག་བ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་གཞུག་གུ་ལ་ ཨ་ནི་སློབ་གསོ་སྐྱོན་བྱས་ནད་དེ་ལ་དྲག་ཤོས་ཀྱི་འོ་དོ་གི་གྲས་ཡིན་དུས་ཙ་ནི་ང་རང་ཚོ་གི་ནམ་རྒྱུན་ལག་ལེན་ཐོག་ལ་ཨེམ་ཆི་ལ་གཅིག་དེ་འདྲས་དགོས་ཀྱི་རེད་ཟེར་གྱི་དོ་གི་གྲས་དངོས་གནས་དྲང་གནས་ཀྱི་གཅིག་གི་ཁོ་ཁོ་ལ་གུས་ཞབས་ཀྱི་སྒང་ལ་ཁྱད་པར་དེ་འདྲས་རུ་གྱི་འདུག་ག་དོ་གི་རེད། དེ་ནི་ངའི་སྨན་གྱི་དོ་གི་གྲས་ལག་ལེན་གྱི་ཞིབ་ཕྲ་དོ་གི་གྲས་ད་ངས་ཞེ་དྲག་ཤེས་ཀྱི་མ་རེད། རེད་བ། བྱས་ཙང་ཁོ་ཡིན་དུས་ཙ་ནི་གཞུང་ལུགས་དེ་གྱད་དེ་རྒྱ་ཆེན་མོ་ལྟ་དགོས་ཤེས་གཅིག་བྱེད། གཉིས་ནི་བལྟས་ནས་ཁོ་ལ་རིགས་པས་དཔྱད་པ་བྱེད། དཔྱད་པ་བྱས་ནས་ངེས་པ་རྙེད་ནས་གཞན་གྱི་སུ་གང་གིས་ཀྱང་ཨ་ནི་འགྱུར་བ་གཏང་ཤེས་མེད་པའི་གི་བློ་བརྟན་པ། འོ་ནི་ད་རུང་ག་རེ་ཟེར་ན་བློ་ཟེགས་པ་དེ་ག་དེ་གང་ཟེར་ན་གང་ལ་ཡང་བརྟག་དཔྱད་སྔོན་དུ་བཏང་བའི་གི་དེ་ནི་བློ་ཟེགས་པ། ག་འདྲ་ཅིག་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བརྟག་དཔྱད་སྔོན་དུ་བྱས་ནས་འོ་དེ་བྱེད་དགོས་རེད། ནང་མི་རིན་པོ་ཆེ་རེད། བྱས་ཙང་ཁོ་འདྲ་དུས་ཚོད་རེད། ང་རང་ཚོ་གི་བརྟག་དཔྱད་མ་བྱས་པ་ལ་ད་མི་ལ་ལག་རྩལ་རྩེ་བའི་ཚོར་ཁོ་འདྲ་བྱས་ན་དངོས་གནས་དྲང་གནས་སྐྱོན་ཆེ་པོ་རེད་ཆགས་ཀྱི་རེད་པ། འོ་དོག་ཆེ་ད་ཞུ་གི་དེ་ང་རང་ཚོ་དོ་ཁོའི་སྨན་གྱི་དེའི་སྒང་ནས་དེ་ཞུ་གི་ཡོད་རེད་པ། ད་ང་རང་ཚོ་དོ་ཁོའི་སྒང་ནས་དེ་ནི་ང་རང་ཚོ་དེང་སང་དོ་གི་ཁྲིད་དེ་ཡག་པོ་ཞེ་པོ་འདུག་ཨ། ཁམས་པ་ཟེར་སོང་ན། སྤྱི་བཏང་གི་ང་རང་ཚོ་རྣམ་གྲངས་ཀྱི་སྒང་ནས་ཨ་ནི་སོ་སོའི་གི་ཨ་ནི་གསར་གཏོད་ཀྱི་ཉམས་མྱོང་ལ་སོགས་པ་ཁོ་འདྲ་བྱས་ནས་སྨན་གསར་གཏོད་བྱེད་ཤེས་ལ་སོགས་པ་དང་། ཨ་ནི་ཡང་གཅིག་གི་ཡོ་བྱད་རུ་ཁོ་འདྲ་གཅིག་གི་གསར་བཟོ་བྱེད་ཤེས་ལ་སོགས་པ་དང་། འོ་ད་དོ་གི་ཁྲིད་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ཕན་ཐོགས་པ་ཡག་པོ་ཞེ་པོ་འདུག་རེད་པ། དོག་ཆེ་ད་ཁ་ཅིག་སྒང་ལ་ཨ་ནི་ཁ་ཚ་ལ་སོགས་པ་རྒྱག་ཤེས་དོ་གི་ཁྲིད་དེ་དངོས་གནས་དྲང་གནས་དགོས་ཀྱི་རེད་པས་ཟེར་སོང་ན་དངོས་གནས་དྲང་གནས་དགོས་ཀྱི་རེད། ཁ་ཚ་ང་རང་ཚོ་སྔོན་མའི་གི་གཞུང་ལུགས་ནང་ལས། ཁ་ཚ་རྒྱག་ཤེས་ཀྱི་དོ་གི་ཁྲིད་ནུས་པ་དེ་ཚོ་ཁྲིད་ཆ་ཚང་བྱས་ནས་ཡོད་པ་དེ་འདྲ་ཅིག་རེད། རེད་པ། ད་ཡིན་དུས་ཙ་ནི་ཨ་ནི་གང་ཟེར་སོང་ན་ད་དེ་ལ་ང་རང་ཚོ་བརྟག་དཔྱད་བྱེད་ཡོང་དུས་ཙ་ནི་ཁ་ཚ་གང་བྱུང་མང་བྱུང་རྒྱག་ཤེས་དེ་ད་ང་རང་ཚོ་ནུ་གུ་སྨན་རྩིས་ཁང་ནང་ཚོ་དང་ཨེམ་ཆི་ཡོངས་རྫོགས་མཁས་པ་ཤ་སྟག་རེད། ཨ་ནི་ཁོ་འདྲ་སོང་ཙང་ཁ་ཚ་གང་བྱུང་མང་བྱུང་རྒྱག་ཤེས་དོ་གི་ཁྲིད་དེ་སྤྱི་བཏང་གི་ཡོད་ཀྱི་མ་རེད་པ། ང་རང་ཚོ་ནོར་གི་ནང་ལ་ད་ཨ་ནི་སྤྱི་བཏང་གི་ཡོད་ཀྱི་མ་རེད་པ། ང་རང་ཚོ་ད་གཤམ་ལ་མ་པ་ཁོ་ཡིན་དུས་ཙ་ནི། ཁ་ཤས་ད་ཁ་ཚ་གང་བྱུང་མང་བྱུང་བརྒྱབ་པ་མ་ཟད་ཁོ་འདྲ་ཡི་འདུག་གང་རེད། དོ་ཁོའི་བོད་སྨན་གྱི་ནང་ལོགས་ལ་ཨ་ནི་ཤི་ཡི་གི་སྨན་བསྲེས་བྱས་སྤྱི་གཟུགས་དེ་འདྲ་བསྲེས་ཧ་ཚོར་རྦད་དེ་ནུས་པ་ཆེན་པོ་བཟོ་འདྲ་ཚོར་ངོ་འདྲ་ཐོན་ཡོང་དུས་ཙ་ནི་ཨེམ་ཆི་དེའི་གི་རྩ་ལ་རྦད་དེ་རྒྱུགས་འགྲོ་ཤེས་ཁོ་འདྲ། ང་རང་ཚོ་རུ་འཕན་པོའི་ཧ་འདྲ་ཅིག་རུ་དེ་འདྲ་ཅིག་སྐད་ཆ་ཅིག་གོ་ཐོས་འདུག་ག་ད་ནོ་ནི་ཧ་ཨེམ་ཆི་མཁས་པ་ཡོངས་རྫོགས་བཞག་བྱས། ཧ་པ་རྒྱུག་འགྲོ་ཤེས་ཀྱི་འདུག་བ། འོ་ད་དོ་གི་ཁྲིད་དེ་གང་རྒྱག་གི་ཡོད་རེད་ཟེར་སོང་ན། ཨ་ནི་ཁ་ཚ་གྱེན་ཆག་དེ་ནུས་པ་དེ་འདྲ། ད་དེའི་ནུས་པ་རྒྱག་སྟངས་དེ་ངས་ད་ཅི་ཡ་རུ་གཅིག་ཞུས་པ་ཡིན་རེད་པ། ཚད་མ་རྣམ་འགྲེལ་གྱི་སྦུག་ལ་དེ་འདྲ་གསུངས་བཞག་འདུག་བ། ཚད་མ་རྣམ་འགྲེལ་གྱི་སྦུག་ལ་ག་འདྲ་གསུངས་འདུག་བ་ཟེར་སོང་ན། ནུས་པ་དངོས་པོའི་རང་བཞིན་དུ་གྱུར་ཀྱང་དེ་མ་ཐག་མེད་པས། དཔེར་ན། སྨན་གཅིག་སྨན་ནུར་གཅིག་གསར་པ་གཅིག་སྨན་གཅིག་བཟོས། ཁོའི་སྒང་ལ་ཁ་ཚ་གཅིག་བརྒྱབ་ཡོང་དུས་ཙ་ནི། ཁ་ཚ་ནུག་རྒྱབ་ལོང་མེད་ཁོ་ལ། ནུས་པ་དངོས་པོའི་རང་བཞིན་ལ་ཡོད་རེད་ཟེར་ག་དངོས་པོ་ཁོའི་གི་རང་བཞིན་ལ་ཡོད་རེད་དེ། ཁོའི་འབྲས་བུ་གི་དེ་མ་ཐག་ཏུ་ཡོད་རེད་པས་ཟེར་ན། ཧ་གོ་གི་རེད་པས་ཟེར་ན། སྨན་ཁོ་དང་ཁོ་གཉིས་གཉིས་ནུག་ཚོགས་པའི་གི་ནུས་པ་ཁོ་ང་རང་ཚོ་གི་མཐོང་གི་རེད་པས་ཟེར་ན། མཐོང་གི་མ་རེད་པ། ནུས་པ་དངོས་པོའི་རང་བཞིན་དུ་གྱུར་ཀྱང་དེ་མ་ཐག་མེད་པས། འབྲས་བུ་མཐོང་བ་མེད་པའི་ཕྱིར། ཁ་ཚ་ཁོ་རྒྱབ་བྱས། མ་རུ། སྨན་ནད་པས་ཟས་བྱས་ཀྱི་ཁོའི་གི་འབྲས་བུ་མཐོང་བ་མེད་པའི་ཕྱིར། རྨོངས་འགྱུར་སོ་སོ་རང་ཉིད་ལ་དེ་ག་རེ་ག་རེ་ཟེར་སོང་ན་རྨོངས་པ་རེད་ཟེར་ད། དེའི་གི་འབྲས་བུ་གང་ཐོན་དང་མ་ཐོན་དེ་ངེས་པ་གཅིག་ཀྱང་མི་འདུག་ག་ང་རང་ཚོ་ལ་ངེས་པ་གཅིག་ཀྱང་མི་འདུག་ག་ངེས་པ་གཅིག་ཀྱང་མི་འདུག་ག་འོ་ན་ག་འདྲ་ཅིག་དགོས་ཀྱི་རེད་པས་ཟེར་ནས་ཟེར་སོང་ན། ཨ་ནི་སློབ་དཔོན་རིན་པོ་ཆེ་གི་གསུང་གི་ནང་ལ་དེ་འདྲ་གསུངས་འདུག་ག་ང་ཚོ་དེ་འདྲ་དེ་གི་གམ་པ་ཟེར་ན། མན་ངག་ཆོག་ཁྲིགས་བཟུང་བཞིན་སྲོངས། མན་ངག་ཆོག་ཁྲིགས་ཇི་བཞིན་དུ་དེ་ཁོའི་གི་སྨན་ལ་ཁ་ཚ་རྒྱག་ཤེས་དེ་སྐད་དེ། ཨ་ནི་གི་སྨན་གཞུང་གི་གཞུང་ནས་གསུངས་པ་ཇི་མ་ཇི་བཞིན་དུ་གྱིས། བཟུང་བཞིན་སྲོངས། རང་བཟོ་བྱས་ན་དམྱལ་བར་ལྷུང་། རང་བཟོ་བྱས་ནས་ཁ་ཚ་གང་བྱུང་མང་བྱུང་རྒྱབ། ཧོ་གི་གི་འགྲོ་བ་མིའི་གི་ལུས་ལ་གནོད་སྐྱོན་བཟོ་ཤེས་ཁོ་འདྲ་བྱས་སོང་ན། ད་ནི་ང་རང་ཚོ་དམྱལ་བ་ཡོད་རུང་འདྲ་མེད་རུང་འདྲ་གང་ལྟར་ཉེས་དམིགས་ཆེན་མོ་ཞིག་ཟ་གི་རེད་པ། ནོར་བཤད་ཡོང་དུས་ཙ་ནི་ཆོས་ལུགས་སྒང་ནས་བཤད་ཡོང་དུས་ཙ་ནི་མིའི་སྲོག་ལ་གནོད་འགྲོ་གི་རེད། དམྱལ་བར་ལྷུང་གི་རེད། བློ་གྲོས་ཆེན་པོས་མཐོང་ཉིད་ལས། ད་བློ་གྲོས་ཆེན་པོ་དངོས་གནས་དྲང་གནས་ཀྱི་གཡུ་ཐོག་གི་བཟོ་ལྟའི་ཚོར་གྱི་ཡིན་ན། སྨན་དེ་ལ་ཁ་ཚ་འདི་བརྒྱབ་སོང་ན་ནུས་པ་འདི་ཐོན་གྱི་རེད་ཟེར་ནས་མངོན་སུམ་དུ་མཐོང་གི་རེད། བློ་གྲོས་ཆེན་པོས་མཐོང་ཉིད་ལས། རྣམ་པ་ཐམས་ཅད་ངེས་པར་བྱེད། རྣམ་པ་ཐམས་ཅད་ངེས་ཀྱི་རེད་མ་གཏོགས་ང་རང་ཚོ་གི་མི་ཕལ་པས་ཀྱིས་ཨ་ནི་དེའི་ཁ་ཚ་དེ་བརྒྱབ་བྱས་ ནུས་པ་ག་རེ་ཐོན་དང་མ་ཐོན། ད་དེ་གྱད་དེ་ག་རེ་བྱེད་དགོས་རེད་ཟེར་སོང་ན། གཞུང་ནང་བཞིན་ཡག་གི་གི། འོ་གཞུང་ནང་བཞིན་བྱས་ནས་རེད་བ། འོ་དེ་བྱེད་དགོས་རེད། འོ་ད་དེ་འདྲ་གི་སོ་སོ་ལ་གཅིག་གི་གནས་སྐབས་ཡོང་འབབ་རུ་ཡོང་ཤེས་ཀྱི་བཟོ་ལྟའི་བཟོ་རུ་ཁུ་འདྲ་དང་རེད་བ། ང་ནི་སོ་སོ་ལ་མིང་རུ་ཁུ་འདྲ་ཡོང་ཤེས་ཀྱི་ཆེད་དུ་གང་བྱུང་མང་བྱུང་རྒྱབ་བྱས་གནས་སྐབས་ནད་དྲག་སོང་ནས་ཕུགས་ནི་ལུས་ལ་གནོད་ཤེས་ཀྱི་ལས་ཀའི་བཟོ་རུ་ཁུ་འདྲ་བྱས་པ་ཡིན་ན། ན་ནི་ང་ལ་དངོས་སུ་གཅིག་ཡོད་རེད་བ། ད་གྲུམ་བུ་བྱས་ནས་རྒྱང་རྩེ་དགེ་རྒན་ཅིག་རེད། གྲུམ་བུ་ན་བྱས་དང་པོ་དང་རྐྱང་ནི་འདྲ་ཅིག་རེད། སྒེར་གྱི་ཨེམ་ཆི་ཅིག་གི་རྩ་ལ་ཕྱིན་བྱས། ཨ་ནི་དེའི་གི་ག་རེ་བཤད་འདུག་ག་ཟེར་སོང་ན། འབྲུག་གི་རུ་ཁོག་བཟང་ཅིག་དང་གཅིག་གི་རྦད་དེ་སྔ་མའི་རྒྱུད་པའི་གི་གཅིག་ཞེ་པོ་ཅིག་ཡོད་ཟེར། ད་སྨན་འདི་སྤྱི་གཟུགས་འདྲ་པོ་ཞེ་པོ་འདུག་ག་ད་དེ་འདྲ་རེད་པས་ཟེར། མ་རེད། ཞེ་པོ་ཅིག་རེད་ཟེར། སྨན་རིན་ཐོག་ལ་ཐོ་ཚོད་མི་འདུག་སྨན་རིན་གོ་ཅིག་བླངས། གཞུག་གུ་དེ་རྦད་དེ་རང་རུས་ཁོག་ཡོངས་རྫོགས་འཕྲོ་བརླག་བཏང་བྱས། འོ་ད་ཤི་དུས་ཙ་ནི་དངོས་གནས་དྲང་གནས་ཀྱི་སྐྱོ་འདི་ཞེ་པོ་ཕྱིན་ཤི་སོང་། ད་དེ་འདྲ་ཅིག་གི་སྒང་ལ་ཨ་ནི་དེའི་ནད་ཀ་དེ་སུས་བཟོས་པ་རེད་ཟེར་སོང་ན། ཨེམ་ཆི་དེ་ཚོ་གི་ནོར་ལ་རྔམ་པའི་བཟོ་ལྟའི་ཚོར་ཅིག་དེ་འདྲ་གི་སྒང་ནས་བཟོས་ཡོང་དུས་ཙ་ནི། ད་ང་རང་ཚོ་གི་གཞན་དག་གི་ཕྱིའི་རྐྱེན་ལ་བརྟེན་ནས་ཨ་ནི་ནད་བྱུང་སོང་ན་ཨ་ནི་ད་འགྱོད་པ་ཡོང་བ་མ་རེད། སྨན་ལ་བརྟེན་ནས་ན་ཚ་བྱུང་སོང་ན་ཨོ། ཡག་པོ་མ་རེད་པ། ང་རང་ཚོ་དེ་མགོན་པོ་ཀླུ་སྒྲུབ། ཆུ་ཡི་ནང་ནས་མེ་འབར་ན། མེ་དེ་གང་གིས་ཞི་བར་བྱེད། ཆུ་དེ་མེ་གསོད་ཤེས་རེད་པ། རེད་པ། ཆུའི་ནང་ནས་མེ་འབར་སོང་ན་ཨ་ནི་མེ་དེ་ག་གིས་གསོད་དགོས་རེད་པས་ད། རེད་པ། ཨ་ནི་སྨན་དེ་ནད་ཞི་ཤེས་རེད། དེའི་སྟེང་ནས་སྨན་གྱི་སྟེང་ནས་ནད་བྱུང་སོང་ན། ཨ་ནི་ཁག་ཆེ་བ་རེད། རེད་པ། སྐྱོབ་པ་ལས་ནི་འཇིགས་པ་བྱུང་། འཇིགས་པ་དེ་ལས་སུ་ཡིས་སྐྱོབ། སྐྱོབ་མཁན་ཨེམ་ཆི་སྲོག་སྐྱོབ་མཁན་གྱི་རེད། སྐྱོབ་མཁན་ཁོའི་གི་ནང་ནས་འཇིགས་པ་བྱུང་སོང་ན། འོ་ནི་ག་གིས་ཁོ་བྱེད་དགོས་རེད། ད་སུ་ལ་སུ་ལ་སྐྱབས་བྱེད་དགོས་རེད། འོ་དེ་འདྲ་བྱེད། ད་དེ་ནས་དེ་ཚོའི་སྒང་ལ་ག་རེ་གསུངས་འདུག་ག་ཟེར་སོང་ན། ཨ་ནི་ཅ་ལག་ལ་སོགས་པ་དོ་གི་ཁྲིད་ལ་ཨ་ནི་ཧམ་པ་བརྒྱབ་ནས་ཁུ་འདྲ་བྱེད་ཤེས་དེ་ལས་ཚེ་ད། འདོད་པས་གདུང་ལ་ཁྲེལ་དང་ངོ་ཚ་མེད་ཟེར་ན་འདོད་གདུང་། འདོད་པས་གདུང་ནས། ང་ལ་གཅིག་དངུལ་དགོས་ཀྱི་གཅིག་དགོས་ཀྱི་ཟེར་སོང་ན་ཁྲེལ་ངོ་ཚ་ཡོད་མ་རེད་ཟེར་རེད་པ། བཀྲེས་པས་གདུང་ལ་སྟོབས་མེད་མདངས་ཀྱང་མེད། བཀྲེས་པས་ཀྱི་གདུང་སོང་ན་ཨ་ནི་སྟོབས་མེད་ལ་མདངས་ཀྱང་ངོ་བས། ནད་ཀྱིས་གདུང་ལ་གཉིད་མེད་བདེ་བ་མེད། ནད་ཀྱིས་གདུང་བ་ལ་གཉིད་དང་བདེ་བ་མེད་པས། བྱས་ཙང་དེ་ཕྱིར་འདོད་པའི་གནས་ལས་བག་ཡོད་བྱེད། འདོད་པའི་གནས་དེ་ཚོ་ལས་དངོས་གནས་དྲང་གནས་ཀྱི་ཨ་ནི་བག་ཡོད་བྱེད་དགོས་རེད་ཟེར། འོ་དེ་འདྲ་གསུངས་ཙང་བྱས་ཙང་ང་རང་ཚོ་གི་ཕན་ངེས་དང་རིགས་དངོས་གནས་དྲང་གནས་ཀྱི་གཞུང་དང་མཐུན་པ་ཅིག་གི་སྒང་ནས་ལས་ཀ་བྱེད་དགོས་ཤེས་གོ་རྒྱུ་གོ་འོ་ཐུགས་ཆེ་རེད་པ། ད་དེ་ནས་གཞུག་གུ་དེ་ང་རང་ཚོ་གི་དེའི་སྒང་ལ་ཨ་ནི་ད་ཨེམ་ཆི་དངོས་གནས་དྲང་གནས་ཀྱི་དེ་འདྲ་མ་བྱས་པ་བྱས། ཨེམ་ཆི་དངོས་གནས་དྲང་གནས་ཀྱི་ཅིག་བྱས་པ་ཡིན་སོང་ན་གང་ཡོང་གི་རེད་ཟེར་སོང་ན། སྨན་པའི་འབྲས་བུ་གང་པོ་ཟེར་སོང་ན། གནས་སྐབས་མཐར་ཐུག་གཉིས། གནས་སྐབས་འབྲས་བུ་གང་པོ་ཟེར་སོང་ན་ཚེ་འདིར་སྐྱིད་པ་དང་། ད་ཨེམ་ཆི་ཟེར་མཁན་དེའི་གནས་སྐབས་ཀྱི་འབྲས་བུ་ཁོ་ལ་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ཡོང་གི་ཡོང་དང་ཡོང་རེད་པ། ད་ཨེམ་ཆི་ཟེར་དུས་ཙ་ནི་དངོས་གནས་དྲང་གནས་ཀྱི་ཨེམ་ཆི་སྐད་གྲགས་ཡོད་པ་རོ་ཅི་འདྲ་ལག་འབྲེལ་རོ་ཅི་དཀའ་ཉེན་རོ་ཅི་སུ་དང་བཏང་བ་བྱུང་ནས་འགོ་ཁྲིད་མཐོན་པོ་ཅིག་ལ་བཏང་བ་བྱུང་ནས་གཏོང་ཐུབ་ཀྱི། ག་པར་གཏོང་ཐུབ་ཟེར་ནས་གཏོང་ཐུབ་ཀྱི། དཔལ་འབྱོར་རོ་ཅི་སྒྲུབ་དགོས་བྱུང་ནས་སྒྲུབ་ཐུབ་ཀྱི། དེ་ལས་ངས་དཔེ་ཅིག་ཞུ་རྒྱུ་ཡོད་རེད་པ། སྔོན་མ་ཡ་རུ་དོ་གོ་དེ་ཡོད་རེད། གང་ཟེར་རེད་ཟེར། ཧྲེ་ཡ་རུ་དོ་གོ་གི་སྔོན་མ་ཡང་ད་ཧྲེ་བརྒྱུད་པ་སྟོན་པ་དང་གི་བླ་མ་སྐད་གྲགས་ཆེན་པོ་ཅིག་ཡོད་རེད། དོ་གོའི་ན་བཟའ་དེ་ཁྱིམ་ཚང་ཅིག་ལ་ཡོད་རེད། ཁྱིམ་ཚང་ཅིག་ལ་ཡོད་རེད་ཟེར། ད་དེ་ནས་དུམ་བུ་ཅིག་དགོས་ཀྱི་ཡོད་རེད། ང་ཚོའི་རྒན་ལགས་དེ་དུམ་བུ་ཏོག་ཙམ་ཅིག་དགོས་ཀྱི་ཡོད་རེད། དགོས་དུས་ཙ་ནི་ད་ད་རེས་དངུལ་ཁང་ཅིག་བཏང་གི་ཡིན། ད་ཁོང་ཚོ་དངུལ་བུ་ལོན་ལ་འགྲོ་རྒྱུ་སོང་ཙང་ཨ་ནི་ཁོང་ཚོ་ཁུར་ཡོང་གི་རེད། ཏོག་ཙམ་ཅིག་ཁུར་ཡོང་གི་རེད། དངུལ་ཁང་ལག་པ་ལ་ཁྱོན་མི་འདུག་གཞུག་གུ་དེ་ཨེམ་ཆི་དེ་བཏང་བྱས་ཁོས་ཏག་ཏག་ཁུར་ཤག་གཞུག་གུ་དེ་ག་བཏང་རེད་ཟེར་སོང་ན་ཨེམ་ཆི་དེ་བཏང་ཡིན་དུས་ཙ་ནི་ཁོ་ན་དུས་ཙ་ནི་ཁོ་ལ་རེ་བ་རེད་པ། རེད་ཡོང་དུས་ཙ་ནི་ཁོས་གི་གང་ཁུར་འདུག་པ་ཟེར་སོང་ན། དོ་གོའི་ན་བཟའི་དུམ་བུ་དེ་ཏག་ཏག་བྱས་ནས་ཁྱེར་ཤག་རེད་པ། བྱས་ཙང་ཚེ་འདི་ལས་གང་བྱེད་དགོས་རེད་ཟེར་སོང་ན་ཚེ་འདི་ལ་སྐྱིད་པ་བྱེད་རེད་པ། ད་དབང་ངས་དེ་ལ་ཡོང་གི་རེད། དབང་ཡོང་དང་ཡོང་རེད་པ། མི་རྣམས་ཀུན་གྱི་ལྷ་ནི་བཙན་པོ་སྟེ། དེས་ཀྱང་བཀུར་བས་མཚན་ཡང་ལྷ་ཆེར་ཐོགས་ཟེར་རེད་པ། མི་ཡོངས་རྫོགས་ཀྱི་ལྷ་ཁོ་ག་རེ་རྒྱལ་པོ་རེད། རྒྱལ་པོས་བརྩི་བཀུར་བྱེད་ས་ཆགས་ཡོང་དུས་ཙ་ནི་རྒྱལ་པོ་ལས་བཀོད་སྒྲིག་དེ་ག་གིས་བཏང་ཐུབ་ཀྱི་འདུག་ཨེམ་ཆི། དབང་ངས་དེ་ལས་ཆེ་བ་གང་ཆེ་བ་རེད་པ། དབང་ཆེ། ད་ལོངས་སྤྱོད་ཀྱི་སྒང་ནས་ཆེ་སོང་ནས་ལོངས་སྤྱོད་འོང་ད་དེ་ལས་ཆེ་བ་ན་ནི་ཤི་ལ་ཐུག་སོང་ན་གང་དང་གང་ཡིན་ནི་བློས་བཏང་གི་རེད་པ། རེད་པ། ད་དེང་སང་ ག་རེ་ཕྱི་དྲོ་སྒང་ལ་བྱས་སོང་ན་དོ་གོ་ཚོང་པ་དཀར་པོ་དེ་ཚོ་སྡུག་པ་ཚོ་གོང་དུ་བཞེས་མོ་ཟེར་གི་འདུག་དེ་གང་སོར་ཕྱིན་ཨ་ནི་ལོངས་སྤྱོད་ཡི་ཁང་པ་ཚོ་ཟེར་ན་ཨ་ནི་དེ་རེད་རེད་བ། འོ་ད་དེ་ནི་དགའ་བ་དང་སྐྱིད་པ་བྱས་ནས་ཟེར་དུས་ཙ་ནི་རང་གི་དོན་ཡང་སྒྲུབ་ཐུབ་པ་རེད་ལ་གཞན་གྱི་དོན་ཡང་སྒྲུབ་འགྲོ་གི་རེད་ཟེར་དུས་ཙ་ནི་རེད། འགྲོ་བ་ནད་པའི་གི་དོན་བྱས་སོང་ན། དེས་གཞན་གྱི་དོན་བྱས་པ་རེད། གཞན་གྱི་དོན་བྱས་སོང་ན་རང་དོན་ཞར་ལ་ཡོང་གི་རེད། ད་དངོས་གནས་དྲང་གནས་ཀྱི་ཨེམ་ཆི་ཡིན་དུས་ཙ་ནི་དངོས་གནས་དྲང་གནས་ཀྱི་རང་དོན་ཞར་ལ་སྒྲུབ་ཐུབ་པ་ཅིག་འོང་དེ་འདྲ་ཡོང་གི་རེད། ད་དེ་འདྲ་ཡོང་དུས་ཙ་ནི་དཔལ་འབྱོར་ཁོང་འདྲ་སྒྲུབ་ཀྱི་ཡིན་པ་ཡིན་ནི་སྒྲུབ་ཚུལ་གྱི་འོལ་ཚོད་ཁོ་ཁྱེད་ཁོ་སྐབས་ཐོག་སྐབས་ཐོག་ལ་ལེན་མ་གཏོགས་ཡང་ནད་པ་ཁྲེལ་མེད་ཁོང་འདྲ་ཡིན་སོང་ན་གཞུག་གུ་ལ་རེག་གི་མ་རེད། སྐབས་ཐོག་སྐབས་ཐོག་ལེན་ཟེར་གསུངས་འདུག་བྱས་ཙང་ཧ་ཚོ་དེ་ལས་ཐབས་ཤེས་རོ་ཅིག་འོ་ཐུག་ཕྱིན་གསུང་སྟངས་ཁོ་ཁྱེད་ཁོ་དོག་རེད། ད་དེ་ནི་གཞུག་གུ་དེ་ལ་ཨ་ནི། དངོས་གནས་དྲང་གནས་ཀྱི་སྨན་པ། རང་དོན་དོར་གཞན་དོན་ཁོ་བྱེད་མཁན་ཅིག་ཡིན་པ་ཡིན་ན། འབྲས་བུ་རེ་བ་ཐམས་ཅད་སྤངས་བྱས་ནས་གསུངས་པ་ནང་བཞིན་བྱས་ནས། དོ་གོས་ཀྱི་ལན་དང་རྣམ་སྨིན་ལ་གཅིག་གིས་རེ་རྒྱུ་ཡོད་མ་རེད། ལན་དང་རྣམ་སྨིན་ལ་ཁྱོན་ནས་རེ་རྒྱུ་ཡོད་མ་རེད། ཨེམ་ཆི་གང་རེད་ཟེར་སོང་ན། ངས་ཨ་ནི་ཁྱེད་རང་ལ་སྨན་བཅོས་བྱས་པ་རེད། ཁོ་ལ་བརྟེན་ནས་ང་ལ་གཅིག་བྱུང་ན་ཟེར་གསུངས་ཡོང་དུས་ཙ་ནི་ང་རང་ཚོ་གི་དོ་གོས་ནིའི་ཁ་ཐུག་དེ་ཕར་ཕྱིན་དྲུག་དེ་གསུངས་བཞག་དེའི་ཁ་ཐུག་དེ་ཕར་ཕྱིན་དྲུག་གསུངས་བཞག་ཕར་ཕྱིན་དྲུག་གསུངས་པ་དེ་ལ་རྒྱུ་མཚན་ཞེ་པོ་འདུག་དཔེར་ན་ཆ་བཞག་སོང་ན་སྦྱིན་པ་བཏང་ཡོང་དུས་ཙ་ནི། སྦྱིན་པ་བཏང་ནས་ད་རེས་སྦྱིན་པ་བཏང་ང་རྗེས་མ་ལོངས་སྤྱོད་ཆོག་པོ་ཡོང་གི་རེད་ཟེར་སོང་ན་ཁྱོད་རང་ཚོང་པ་རེད། ཁྱོད་རང་གང་རེད། ཚོང་པ་རེད་པ། འོ་ན་གང་རེད་ཟེར་ན། བདོག་པ་ཐམས་ཅད་འབྲེལ་བྱས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། བདོག་པ་ཐམས་ཅད་ཅ་ལག་ཡོངས་རྫོགས་བཏང་། བཏང་ང་མ་ཟད་དེའི་འབྲས་བུ་དེ་ཡང་སེམས་ཅན་ལ་བཏང་ངེས་ཀྱི་གཏོང་སེམས་ཀྱི་བསམ་པ་རྫོགས་སོང་ན་ཨ་ནི་དེ་ལ་གང་རེད་ཟེར་སོང་ན། སྦྱིན་པའི་ཕར་ཕྱིན་ཟེར་གྱི་རེད། རེད་པ། སྨན་དེ་གྱད་དེ་ཡས་བཏང་། ཐ་ན་སོ་སོའི་གི་ལུས་ཀྱི་བཟོ་ལྟའི་ཚོར་ཅིག་ཡས་བཏང་པ་བྱུང་སོང་ནས་ཡོངས་རྫོགས་བཏང་ཐུབ་ཀྱི་བྱུང་སོང་ན་དངོས་གནས་དྲང་གནས་ཀྱི་ད་སྨན་པ་ད་སྨན་པ་རྩེར་སོན་པ་ཟེར་སོང་ན་འོ་དེ་འདྲ་རེད། དངོས་གནས་དྲང་གནས་ཀྱི་དེ་ཚོ་གྲས་ལས་ད་ང་རང་ཚོ་དེ་འདྲ་ལག་ལེན་གང་དེ་འདྲ་གང་གི་ཡོད་རེད་པས། མི་དེ་འདྲ་ཡོད་རེད་པས་ཟེར་སོང་ན་མི་དེ་འདྲ་ཡོད་རེད། ད་དེ་ངས་དོ་ཁོ་ངས་འདི་རུ་གང་རེད་ང་ཚོའི་རྒན་ལགས་ལ་དོ་ཁོ་ཁོ་ཞུ་ཡོད་ཁོ་འདྲ་མེད་རེད་པ། དོ་ཁོ་ཁ་ཤས་ཡང་དེ་བྱེད་ཀྱི་འདུག་བ། གང་རེད། དགེ་རྒན་ཡག་ཙི་བཀྱག་བྱས་སོ་སོ་ཡག་ཙི་བཀྱག་ཤེས་ཀྱི་འདུག་བ། ཁོ་འདྲ་མིན་ད་ཡ། ང་ཨ་ནི་རྒན་ཁོག་གཤིས་ཀ་ལགས་ལ་ཨ་ནི་གང་རེད་སོ་སོ་ང་བཀྱག་བྱས་གུས་པ་མཐོ་རུ་གུས་པ་འགྲོ་གི་རེད་འདུག་བ། དོ་ཁོ་ཤེས་བྱའི་རྩ་ལ་གོ་ས་རུ་ཅིག་རེད་ན་རེད་མ་གཏོགས་ཤེས་གཞན་དག་རིག་ཤེས་གང་མི་འདུག་ག་ཨ་ནི་དེ་དུས་ད་ནི་རིག་གནས་གསར་བརྗེའི་སྐབས་ལ། རྩམ་པ་དཀོན་པོ་ཞེ་པོ་རེད། རྩམ་པ་དཀོན་པོ་ཞེ་པོ་རེད། དེའི་ཉེ་འཁོར་དེ་གྱད་དེ་ཡོངས་རྫོགས་རྩམ་པ་རྫོགས་ཤག་རྩམ་པ་རྫོགས་བསྡད་ཤག་རྩམ་པ་རྫོགས་བསྡད་འདུག་ཁོང་རང་ལ་ཁོའི་ལོ་དགོས་དུས་དབྱར་ལོ་དགོས་དུས་ཙ་ནི་སུ་ཞིག་འདང་ང་ཡོད་རེད། ད་འབྲུ་རིགས་ཏིག་ཙམ་བྱས་སུ་ཞིག་འདང་ང་ཡོད་རེད། ཡོད་ཅེ་ཨ་ནི་གཞན་དག་གོ་ཅེ་གོ་ད་ཁྱེད་ཚོ་ལ་འབྲུ་རིགས་མེད་ཟེར་ན་ང་ལ་ཏིག་ཙམ་ཅིག་ཡོད་སྟེར་དགོས་ཟེར་ན་ནི་ཁྱད་མཚར་ཅིག་ཡོད་རེད་པ། ངས་གཡས་ཤལ་ཡོད་ཟེར་ནས་བྱས་པ་ཡིན་གསུངས། ཨ་ནི་ཁོ་ཁྱེད་ཁོ་ཏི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 ་བགོ་བཤའ་བརྒྱབ་ནས་གཡས། ཨ་ནི་ཁོ་ཚོ་དང་ཆབས་ཅིག་ལ་ཁོང་རང་ཧ་ལ་དེ་ནོ་གམ་པ་དང་ནི་ནོ་དོ་སློང་ལ་ཕྱིན། སློང་ལ་ཕེབས་ནས་སྐབས་རེ་ནི་ཁྱིམ་ཚང་ཡག་པ་ཁོང་འདྲ་ནི་ཡག་ཤོས་བྱས་ནས་བྱས་ནས་ཡ་རུ་དགོང་མོ་ཞལ་ལག་དེ་གཅིག་སྤྲོ་པོ་རུ་ཅིག་བཟོ་གི་འདུག་གསུངས་པ་རེད། ད་ཁ་ཅིག་གི་སྒང་ལ་ལབ་ཡོང་དུས་ཙ་ནི་ནི་མ་རུ་གང་བྱེད་ཀྱི་འདུག་ཟེར་སོང་ན། ཨ་ནི་དེ་འདྲ་བྱེད་ཀྱི་འདུག་ཟེར། གང་རེད་ཟེར་སོང་ན། དུ་ཁོས་ཁྱིམ་ཚང་ཁོའི་ནང་ལ་ལབ་ཡོང་དུས་ཙ་ནི་རྟ་ཕོའི་གྲལ་ཁའི་ཟོར་ཁོང་ར་ཁྱོད་རང་མ་རུ་ཉོ་ཟེར། ད་དེ་ག་གི་རེད་ཟེར་ན་ཁོང་རང་ལ་ཞལ་ལག་ཆུ་ཤེལ་ཡོད་རེད། ག་གི་ཆེད་དུ་བཏང་ང་རེད་ཟེར་ན། གཞན་དག་གི་ཆེད་དུ་རེད་པ། གཞན་དག་གི་ཆེད་དུ་བཏང་ང་དེ་འདྲ་རེད་རེད་པ། དེའི་སྒང་ནས་ང་རང་ཚོ་གི་གཅིག་གི་ཨ་ནི་གཞན་ལ་ཕན་ཐོགས་བྱེད། དཔེར་ན་སྨན་གྱི་བཟོ་ལྟའི་ཚོར་ཁོང་འདྲ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཁོ་ཧ་གི་སྨན་ལེན་སའི་བཟོ་ལྟའི་ཚོར་གྱི་ཡིན་ན་སོ་སོ་རང་དང་ཧ་གི་གི་ཐུ་གུ་ནད་པ་ཁོ་གཉིས་གཉིས་དཔལ་འབྱོར་སྒང་ནས་སུ་ཆོག་པ་འགྲོ་ལྟ་གི་ལྟ་གི་བྱེད། ཧ་གི་གི་སྐྱོ་བ་ཡོད་ན་སྐྱོ་བ་ཁོའི་སྒང་ནས་ཚུར་ལེན་ཤེས་ཀྱི་རྩིས་བརྒྱབ་སོང་ན་ཨ་ནི་ནད་པ་ལ་བུ་ལྟ་བུའི་དོ་ཤལ་ཁུར་བྱས་ནས་གསུངས་འདུག་བ། གསུངས་ཡོང་དུས་ཙ་ནི་ཨ་ནི་སྤོ་དང་ཨ་མ་ཕྱུག་པོ་བྱས་ནས་སྤུ་གུ་སྐྱོ་འདེད་ཁོའི་ལོག་ནས་ལྐོག་རྐྱང་སུས་ཡོད་བྱེད་ཀྱི་མ་རེད་པ། ད་དེ་སུས་ཡོད་བྱེད་ཀྱི་མ་རེད་པ། སྤུ་གུ་སྐྱོ་འདེད་ཅིག་གི་ལོག་ནས་ཧ་གི་ལྐོག་བྱས་ནོ་ཁོའི་སྒང་ལ་འོ་ཁོ་བྱེད་ཤེས་ཀྱི་དེའི་བསམ་བློ་དེ་གཅིག་གིས་བྱེད་ཀྱི་མ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙ་ནི་དེ་ཚོའི་སྒང་ལ་ཡི་དེ་འདུག་དེ་ནས་འཇིག་རྟེན་མི་ཆོས་ཀྱི་སྒང་ནས་དུར་གཅིག་འདུག་འཇིག་རྟེན་མི་ཆོས་ཀྱི་སྒང་འདི་ལ་ང་རང་ཚོ་གི་མིའི་སྤྱོད་པ་ཟེར་ནས་འཇིག་རྟེན་མི་ཆོས་དེ་ལ་ད་སྤྱིར་བཏང་གི་འཇིག་རྟེན་མི་ཆོས་ཟེར་མཁན་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཅེས་ནས་གསུངས་པ་རེད། གང་རེད་ཟེར་སོང་ན། དོ་ཁོ་སྔོན་མ་ད་ང་རང་ཚོ་བཤད་ཡོང་དུས་ཙ་ནི་འཇིག་རྟེན་མི་ཆོས་དམ་པ་ལྷ་ཆོས་གཉིས་ཀྱི་ནང་ནས་སྔ་ལ་འཇིག་རྟེན་མི་ཆོས་དེ་དགོས་རེད། དེ་ཁོ་ལ་བརྟེན་ནས་མར་རིམ་པ་བྱས་ནས་འགྲོ་དགོས་རེད་མ་གཏོགས་འཇིག་རྟེན་མི་ཆོས་མེད་པ་ལ་དེ་ཡོང་གི་མ་རེད། དཔེར་ན་འབྲུག་པ་ཀུན་ལེགས། འབྲུག་པ་ཀུན་ལེགས་ཁྱིམ་ཚང་གཅིག་གི་ནང་ལ་ཕྱིན་འདུག་བ། ཕྱིན་ཡོང་དུས་ཙ་ནི་ཨ་མས་ཀྱི་ཇ་ལ་ཕོ་རུ་ཅིག་སྟེར། ཇ་ལ་ཕོ་རུ་ཅིག་སྟེར་ཡོང་དུས་ཙ་ནི། འབྲུག་པ་ཀུན་ལེགས་ཀྱིས་ཇ་དེ་མ་བཏུང་བ་ཅིག་སྐྱ་ཡི་ལོག་ལ་ཤོད་ནས་ག་རེ་ཟེར་སོང་ན། རྒྱ་ཇའི་དྲི་མས་མ་གོས་པ་གང་ཟག་བོད་ཇའི་དྲི་མས་མ་གོས་པར་རྒྱ་ཇའི་དྲི་མས་ག་ལ་གོས། ང་ལ་སྟོང་ཉིད་མི་རྟོགས་པའི་སྐྱ་ཡི་ལོགས་ལ་གཤེགས་སུ་གསོལ། ཧ་ལ། སྐྱ་ཡི་ལོགས་ལ་གཤེགས་འདུག་བ། ཨ་ནི་ནང་གི་ག་རེ་ཟེར་སོང་ན་ནང་གི་དེ་ཁོའི་ཨ་མ་དེའི་ཁ་བདེ་པོ་དེ། ཨ་ནི་ག་རེ་མེ་མཆོད་དྲི་མས་མ་གོས་པར་ལྷ་ཆོས་དྲི་མས་ག་ལ་གོས། གནས་ཚང་ཡོང་མདོག་མི་འདུག་པས་སྒོ་ཡི་ཕྱི་ལ་གཤེགས་སུ་གསོལ། མར་བཏོན་འདུག་ག་འདུག་ག་རེད་པ། མེ་མཆོད་དྲི་མས་མ་གོས་པ་ལ་ལྷ་ཆོས་དྲི་མས་ག་ལ་གོས་ཀྱི་རེད། ཨ་ནི་གནས་ཚང་ཡོང་མདོག་མི་འདུག་ཁྱོད་རང་མར་སྒོའི་ཕྱི་ལ་མར་ཐོན། རེད་པ། དེའི་ཕྱིར་ནི་བཤད་འདུག་ག་ད་དེ་གས་དེ་ཡང་ང་རང་ཚོ་ནོར་བཤད་ཡོང་དུས་ད་ནི། དང་པོ། ཕ་མ་ལ་གུས་ཞབས་བྱེད་པ་ནི་གསུམ་གཅིག་གི་འཇིག་རྟེན་མི་ཆོས་ཀྱི་ནང་ནས་ང་ཚོ་རྒན་ལགས་དེ་ནི། ཕ་མ་ལ་གུས་ཞབས་བྱེད་མཁན་གྱི་མི་དེ། དེ་ནི་གཞན་དག་ལ་གུས་ཞབས་བྱེད་ཀྱི་རེད། ཕ་མ་ལ་གུས་ཞབས་མི་བྱེད་མཁན་གྱི་མི་དེ་གིས་གཞན་དག་ལ་གུས་ཞབས་བྱེད་ཀྱི་མ་རེད་ཅེས། འོ་དེ་གཅིག་གསུངས་ཤག་དེ་ནས་འཇིག་རྟེན་མི་ཆོས་ཀྱི་ནང་ལ་ང་རང་ཚོ་གི་ནི་གུའི་ནང་རུ་གཅིག་ཞུ་དགོས་ཤག་གཅིག་ལ་ཨེམ་ཆི་ཚོས་ཀྱི་ཨ་ནི་ཐུགས་ནམ་རྒྱུན་སྨན་བཅོས་གནང་དུས་དེ་ནི་སྔ་མའི་ཨེམ་ཆི་དེ་ཚོས་ཀྱི་ཞྭ་ཤོག་ལིང་ལིང་རུ་ཞེ་པོ་ཡོང་། སྔ་མའི་ཨེམ་ཆི་དེ་ཚོས་དོ་དགོང་གང་ཡོད་རེད་ཟེར་སོང་ན། ཧ་གི་ནད་པ་ལ་སེམས་ཀྱི་ནང་ནས་སྐྱིད་པོ་བྱོས་ཟེར་ནས། འོ་དེའི་བཟོ་འདྲ་ཞིག་རེད་མ་གཏོགས་ནད་པ་ལ་རྣམ་འགྱུར་བསྡུས་འདོན་མཁན་དེ་ཡོད་མ་རེད། སྔ་མའི་ཨེམ་ཆི་རྙིང་པ་རུ་དེ་ཚོའི་གྲས་ལ་ལམ་སང་དུར་རྩ་རུ་སླེབས་སོང་ན་ཞྭ་ཤོག་རུ་ཅིག་མགོ་བཙུགས་བྱས་སྐྱིད་པོ་རུ་ཅིག་ཧ་གི་སྐྱིད་པོ་ཚུར་བཤད་རུ་ཅིག་འདུག་བ། ད་དོ་གི་ནང་ལ་ང་རང་ཚོ་གི་ང་དེ་ཚོའི་གྲས་ལ་ཁོ་ཡིན་དུས་ཙ་ནི། འཇམ་ཞིང་རན་པར་སྨྲ་བར་བྱ། བྱས་ནས། ཞི་བ་ལྷས་ཀྱིས་གསུངས་པ་ན་འཇམ་པོ་སྐད་ཆ་འཇམ་པོ་བྱེད། རན་པོ་ཟེར་མཁན་དེ་ལས་རན་དེ་ལ་འགྲེལ་བཤད་མང་པོ་རྒྱག་རྒྱུ་ཡོད་རེད། སྐད་ཆ་ཚིག་རན་པོ་ཟེར་མཁན་དེ་ཡོད་རེད་པ། ཚིག་གི་ནང་དོན་ཁོ་རང་བློ་དང་མཐུན་པའི་གི་རན་པ་གཅིག་རེད་པ། རན་འཚམ་པོ། རན་པ་གཅིག་རེད་པ། རེད་པ། ཚིག་གི་ནང་དོན་ག་ཆགས། ད་ཡང་མང་ཉུང་གི་ཆ་ནས་རན་པོ་ཅིག་རེད། ཁ་ཤས་ཀྱིས་གང་རེད་ཟེར་སོང་ན་གཏམ་བཤད་རུ་ཁུང་འདྲ་བྱས་སོང་ནས་རྦད་དེ་མི་ཡོངས་རྫོགས་རྦད་དེ་ཉོབ་དགོས་ཤེས་ཆགས་འགྲོ་གི་འདུག་ག་ཁོའི་ཆ་ནས་གང་ཆགས་སོང་ཟེར་ན་རན་པ། སྐད་ཀྱི་ཧ་གི་གདངས་ཀྱི་རིང་ཐུང་གི་ཆ་ནས་རན་པོ་ཅིག་ཡོད་རེད། དཔེར་ན་མི་གཅིག་ལ་མར་རྒྱུགས་ཟེར་ཆོག་དང་མར་རྒྱུགས་ཟེར་ཟེར་སོང་ན། ཁོ་གཉིས་གཉིས་ལ་གོ་སྟངས་ཁྱད་པར་ཞེ་པོ་འདུག་ག་གོ་སྟངས་གང་ཆགས་སོང་། ཁྱད་པར་ཞེ་པོ་འདུག་ག་ཨོ་དེ་འདྲ་ཡིན་དུས་ཙ་དེ་འཇམ་ཞིང་རན་པར་སྨྲ་བར་བྱ། འཇམ་ཞིང་གང་ཆགས་སོང་། རན་པར་སྨྲ་བར་བྱ། ཨོ་ད་ཨ་ནི་ག་རེ་ཟེར་སོང་ན་ཐུབ་པའི་གི་ཨ་ནི་གསུང་གི་ནང་ལ་ཡང་གང་ཡོད་རེད་ཟེར་སོང་ན། ཨ་ནི་ཐུབ་པའི་གི་ཨ་ནི་མི་གཙང་བ་ལ་སོགས་པ་ལ་བདེན་པར་སྨྲ་བ་དང་ཨ་ནི་དེ་འདྲའི་སྒང་ལ་ཡིན་དུས་ཙ་ནི་ཨ་ནི་དེ་འདྲ་གི་སྒང་ལ་བཤེས་སྤྲིང་ནང་ལ་དཔེ་གསུམ་ཚུལ་བཞག་བྱས་བྱས། ཨ་ནི་དེ་འདྲ་གི་སྒང་ནས་ཨ་ནི་དེ་གསུངས་འདུག་ཨོ་དེ་འདྲ་ཡིན་དུས་ཙ་ནི་ཨ་ནི་འཇིག་རྟེན་མི་ཆོས་སྒང་ལ་ཨ་ནི་དེ་འདྲ་ཅིག་འཁོར་གནང་། དེ་ནི་ལྷག་པར་དུ་ང་རང་ཚོ་གི་ཕྲུ་གུ་ལོ་གཞོན་གཞོན་གྱི་བཟོ་འདྲ་ཁོ་འདྲ་ཡིན་ན། ཨེམ་ཆི་ལོ་གཞོན་གཞོན་གྱི་བཟོ་འདྲ་ཁོ་འདྲ་ཡིན་ན། དེ་ལ་མ་ནི་ནད་པ་རྒན་གོག་གི་བཟོ་འདྲ་ཁོ་ཅིག་གོ་ལ། ཁོ་རང་ནུ་རུ་ཨེམ་ཆི་ཡིན་བསམ་པ་ཅིག་བྱས་བྱས་ཧ་གི་རྒན་གོག་ལ་ལམ་སང་མཐོང་ཆུང་བྱེད་ཤེས་དེ་ཡག་པོ་གཅིག་པ་ཡོད་མ་རེད། འཇིག་རྟེན་མི་ཆོས་སྒང་ལ་བྱས། ང་རང་ཚོ་ཡ་ནི་མ་རིམ་པ་བསྒྲིགས་ནས་གསུངས་ཡོད་རེད། རིམ་པ་གང་རེད། དང་པོ་དང་རྐྱང་གོ་ལ་ཡོན་ཏན་ཅན་དེ་དང་པོ་ལ་ཞོག་ཤེས་རབ་ཅན་དེ་གཉིས་པ་ལ་ཞོག་ཤེས་རབ་ཅན་དེ་ག་ལ་ཞོག་གཉིས་པ་ལ་ཞོག་བསླབ་པས་རྒན་པ་དེ་གསུམ་པ་ལ་ཞོག་རིགས་ཀྱིས་མཐོ་བ་དེ་བཞི་པ་ལ་ཞོག་ན་སོ་རྒན་པ་དེ་ལྔ་པ་ལ་ཞོག་ཅ་ལག་ཆོག་པ་དེ་དྲུག་པ་ལ་ཞོག་དྲུག་པ་ལ་ཞོག་འོ་དྲུག་བྱས་ནས་ད་ཁོ་ཅེ་གོ་ལ་བརྩི་བཀུར་བྱེད་སྟངས་ཁོ་ཅེ་གོ། ཧ་གི་གི་ཡུལ་ཁོ་ཅེ་གོ་ལ་བརྟེན་ནས་བརྩི་བཀུར་བྱེད་སྟངས་མི་འདྲ་བ་བྱེད་དགོས་རེད། གཅིག་པ་བྱེད་དགོས་རེད་ཟེར་ན། གཅིག་པ་ཡོང་གི་མ་རེད་པ། གང་དང་གང་གི་གནས་ཡིན་པ་དེ་དང་དེ་ཡི་གནས་སུ་བཞག་རེད་པ། ཨ་ནི། རྐང་རྒྱན་གཙུག་ལ་མཛེས་མིན་ལ། གཙུག་རྒྱན་རྐང་པར་མཛེས་མ་ཡིན་ས། ལྷམ་ག་ཚོད་གོན་ནས་མགོ་ལ་གོན་གི་མ་རེད་པ་སུས། རེད་པ། ཞྭ་མོ་ག་ཚོད་འདུག་ནས་ཨ་ནི་མ་རེད་དོ་ཁོས་རྐང་པ་ལ་གོན་གི་མ་རེད་པ། གང་དང་གང་གི་གནས་ཡིན་པ་དེ་དང་དེ་ཡི་གནས་སུ་བཞག་པ་རེད། འོ་ན་ཡོན་ཏན་ཅན་ལ་ག་རེ་བྱེད་དགོས་རེད་ཟེར་སོང་ན་ཡོན་ཏན་ཅན་ལ་དད་པ་བྱེད་དགོས་རེད། ཤེས་རབ་ཅན་ལ་གང་བྱེད་དགོས་རེད་ཟེར་སོང་ན་རྩ་ལ་ཡོང་ཚེ་སྐད་ཆ་དྲིས་དགོས་རེད། ཤེས་རབ་ཅན་ལ་སྐད་ཆ་དྲིས་དགོས་རེད། གུས་བཀུར་ལ་འགྲོ་གི་ཡོད་པ་འདྲ། ཤེས་རབ་ཅན། བསླབ་པས་རྒན་པ་ལ་ཕྱག་འཚལ་དགོས་རེད། རེད་པ། ཕྱག་འཚལ་དགོས་རེད། ཨ་ནི་རིགས་ཀྱིས་མཐོ་བ་ལ་ཨ་ནི་ཞེ་ས་བྱེད་དགོས་རེད། ཞེ་ས་བྱེད་བྱེད་དོ་གི་བྱེད་དགོས་རེད། ཨ་ནི་གང་རེད་ཟེར་སོང་ན་དོ་གི་ན་སོས་རྒན་པ་ལ་བསྙེན་བཀུར་ཞབས་ཏོག་བྱེད་བྱེད་བྱེད་དགོས་རེད། ནོར་གྱིས་ཆོག་པ་ལ་བསྟོད་བསྔགས་གཏོང་གསུངས་ཡོད་རེད། དེང་སང་ད་བསྟོད་བསྔགས་ན་ཡག་གི་ནོར་ཆེ་བ་མགོ་སྐོར་རྐྱང་སྐོར་རྐྱང་མི་འགྲོ། དེ་འདྲ་རེད་ཟེར་རེད་ཤེས་ཧ་ལ་བ་ཨ་དེ་དོག་གི་གྲས་དེ་གང་རེད་ཟེར་སོང་ན་ཡ་ལ་མ་འཇིག་རྟེན་མི་ཆོས་ཀྱི་ཡང་དག་རིམ་པ་དེ་ཚོ་རིམ་པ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 ་བྱས་ནས་འོ་དེ་འདྲ་བྱས་ནས་གསུངས་ཡོད་རེད། རེད་པ། བྱས་ཙང་དེ་འདྲ་ཡིན་དུས་ད་ནི་ད་ང་རང་ཚོ་དེ་རིང་ནུ་རུ་ཞུ་ཤེས་ཀྱི་གོ་ཅེ་སྐོར་མང་གི་འདྲ་པོ་ཞུས་ན་ཨ་ནི་ཉོ་བ་ཡིན་གནང་གི་རེད། རེད་པ། དོག་བྱས་ནས་ཨ་ནི་མདོར་བསྡུས་རུ་ཅིག་ཡ་ལ་མ་ཞུ་ཤེས་གོ་ཅེ་སྐོར། དང་པོ་དང་རྐྱང་དེ་ཨ་ནི་མི་ཚེ་དོན་ལྡན་རྒྱག་དགོས་ཀྱི་འདུག་མི་ཚེ་དོན་ལྡན། མི་ཚེ་དོན་ལྡན་ཟེར་མཁན་ཚེ་དང་ལྡན་པ་ཟེར་གྱི་འདུག་ང་རང་ཚོ། ཤཱ་རིའི་བུ། ཚེ་དང་ལྡན་པ་ཤཱ་རིའི་བུ་དང་ཚེ་དང་ལྡན་པ་བརྗེད་བྱེད་མ་མ་ཟེར་ཏེ། ཚེ་དང་ལྡན་པ་ཟེར་ན་གང་ཟེར་དགོས། དེ་ནི་ཤཱ་རིའི་བུ་གཅིག་རྐྱང་མེད་ན་ང་ཅག་ལ་ཚེ་ཡོད་ཟེར་གྱི་རེད་པ། ང་ཅག་འགུལ་སྐྱོད་གཏང་གི་དབུགས་ང་ཚོ་ཡང་གཏང་གི་ང་ཚོ་ཡང་ཚེ་དང་ལྡན་པ་མ་རེད་པས་ཟེར་ན། མ་རེད། གཞན་ཕན་སྒྲུབ་ནས་མི་ཚེ་དོན་ལྡན་བྱེད་མཁན་ལ་ཚེ་དང་ལྡན་པ་ཟེར་གྱི་རེད་མ་གཏོགས། མི་ལུས་ཡོངས་རྫོགས་འཕྲོ་བརླག་ལ་བཏང་ནས་ཧྲང་ཀ་ཡོངས་རྫོགས་འགྲིམ་འཁྱམ་ལ་འགྲོ་མཁན་དེ་གྲས་ལ་ཚེ་དང་ལྡན་པ་ཅིག་ཏུ་ཟེར་གྱི་མ་རེད་ད། འོ་ཐུགས་ཆེ་ནས་ཧོ་གི་ཚེ་དང་ལྡན་པ་ཟེར་ནས་མི་ཚེ་དོན་ལྡན་བྱེད་དགོས་རེད། མི་ཚེ་དོན་ལྡན་བྱས་པ་དེ་ལ་ཨ་ནི་དོ་ཁོ་གི་གཞན་ཕན་སྒྲུབ་པ་ལས་ལྷག་ཆེ་གི་མི་ཚེ་དོན་ལྡན་གཅིག་ཀྱང་མི་འདུག་ཟེར། དེའི་ནང་ནས་ཀྱང་ང་རང་ཚོ་གི་ཨེམ་ཆི་རྣམས་དེ་རྣམ་དག་ཅིག་བྱས་སོང་ན། མི་ཚེ་དོན་དང་ལྡན་པ་དེ་ལས་ཀྱི་དོན་ཆེ་བ་ཅིག་རྩ་བ་རང་ནས་མི་འདུག་རེད་པ། བྱས་ཙང་ང་རང་ཚོ་གི་ཨེམ་ཆི་ཡག་པོ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་འོ་ཁོ་གནང་རོགས་གནང་རེད་པ། དེ་བྱས་དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་བསམ་པ་དཀར་བ་བྱས་ནས་གསུངས་ཡོད། བསམ་པ་དཀར་སྟངས་དེ་གྱད་དེ་ལ་གང་རེད་ཟེར་སོང་ན། གཙོ་བོ་ཁོ་བྱམས་པ་དང་སྙིང་རྗེ་དགོས་ཀྱི་རེད། བྱམས་པ་དང་སྙིང་རྗེ་ཟེར་མཁན་དེ་ལ་ནུས་པ་ཞེ་པོ་ཅིག་འདུག་ཅེས། ཁོའི་གཞུག་གུ་དེ་ལ་ལྷག་བསམ་སྐྱེ་ཡོང་གི་རེད། ལྷག་བསམ་སྐྱེས་པའི་གི་གཞུག་གུ་དེ་ལ་ཨ་ནི་གང་སྐྱེ་ཡོང་གི་རེད་ཟེར་སོང་ན། བྱང་ཆུབ་ཀྱི་སེམས་སྐྱེ་སྟངས་དེ་འདྲ་ཡོང་གི་རེད། དེ་ནི་དེའི་བསམ་པ་དཀར་བ་གཅིག་རྐྱང་གིས་འགྲིག་གི་མ་རེད། བློ་དང་ལྡན་པ་ཅིག་དགོས་ཀྱི་རེད། དེ་ཡང་བློ་རྒྱ་ཆེན་པོ་ཅིག་དགོས་ཀྱི་འདུག་གཞུང་ལུགས་དེ་གྱད་དེ་ལ་གང་ཆགས་སོང་ཟེར་ན། རྒྱ་ཆེན་པོ་བྱས་ནས་གཟིགས་རོགས་གནང་ཅེས་ཟེར་རྒྱུ་གཅིག་བྱས། རྒྱ་ཆེན་པོ་གཟིགས་ནས་གཏིང་ཚུགས་པོ་རུ་ཅིག་མ་བལྟས་སོང་ཟེར་ན། ཨ་ནི་ཞབས་སུ་ཞབས་སུ་ཞབས་སུ་བལྟས་ནས་ད་ཅིང་ཨ་ད་དོ་ཁོ་གི་ར་ཡི་རྩྭ་ཟེར་བའི་ཚོར་ཕྱིན་གི་རྩེབ་ཏོག་རྒྱབ་བྱས་ཕྱིན་བྱས་ཨ་ནི་ཁོ་བྱས་སོང་ན་གཏིང་ཡོང་གི་མ་རེད་པ། བྱས་ཙང་བློ་བརྟན་པ་ཅིག་དགོས་ཀྱི་རེད་འོ་དེ། བློ་ཟེགས་པ་ཟེར་མཁན་དེ་གང་རེད་ཟེར་སོང་ན། བྱ་བ་གང་དང་གང་ཡིན་པ་ཅིག་ལས་བརྟག་དཔྱད་བྱེད་དགོས་ཀྱི་འདུག་ཅེས། འོ་དེ་སྐྱེ་དགོས་བརྟག་དཔྱད་ཁོ་བྱེད་དགོས་ན་རེད་པ། དེ་འདྲ་བཞིན་དུས་ཙ་ནི་མ་གི་གཞུག་གུ་གཞུག་རྐྱང་དེ་ཨ་ནི་གང་གསུངས་འདུག་ཟེར་སོང་ན་དེ་གསུངས་བཞག་ཕྱོགས་བསྡོམས་རུ་ཁོ་ལ་གང་རེད་ཟེར་ན། མཐར་ཐུག་འབྲས་བུ་རྫོགས་སངས་རྒྱས། མཆོད་པས་མཉེས་དང་ཐོབ་པའི་རྒྱུ། སེམས་ཅན་ཕན་པ་མཆོག་ཡིན་པར། ང་དང་སངས་རྒྱས་རྣམས་སངས་རྒྱས་ཀུན་གྱིས་ཤེས་ཕྱིན། ད་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར། དེ་ལ་སངས་རྒྱས་ལ་མཆོད་པ་བྱེད་མཁན་ཟེར་མཁན་དེ་མཆོད་ཟེར་མཁན་དེ་ཡང་གང་རེད་ཟེར་ན། མཉེས་ཟེར་མཁན་དེ་སྐྱེས་བུ་དམ་པ་ཐམས་ཅད་དེ་མཉེས་པོ་བྱེད་པ་ལ་གང་བྱས་ནས་མཉེས་པོ་ཡོང་གི་རེད་པས་ཟེར་སོང་ན། སེམས་ཅན་ལ་ཕན་ཐོགས་བྱས་ན་མཉེས་པོ་དེས་མཉེས་པོ་གནང་གི་རེད། རེད་པ། ཨ་ནི་དོ་ཁོ་གི་གང་རེད་ཟེར་སོང་ན་སྐྱེས་བུ་དམ་པ་དེ་གྱད་དེ་གིས་སེམས་ཅན་ཡོངས་རྫོགས་ལ་བུ་ནང་བཞིན་དགོངས་ཡོད་རེད། བུ་ལ་ཕན་ཐོགས་བྱས་ན་ཕ་མ་དགའ་གི་འདུག་བ། རེད་པ། པཱ་ལགས་དང་ཨ་མ་ལ་ཉག་ཐོར་ཞབས་ཏོག་ག་དག་ཅིག་དེ་བ་མོར་བི་ཙ་གི་གདུང་རྐྱང་བྱས་ན་སུ་བ་དགའ་གི་མ་རེད་པ། བྱས་ཙང་ཨ་ནི་གང་རེད་ཟེར་སོང་ན། སེམས་ཅན་མཉེས་པ་ཁོ་ལས་དེ་ལས་ལྷག་བྱས་ཁྱོན་ནས་མི་འདུག་སེམས་ཅན་ལ་ཕན་ཐོགས་བྱས་པ་དང་། འོ་དེ་གང་བ་ཟེར་ན་མཆོད་པ་བྱ་མཆོད་པས། གང་བ་ཟེར་ན་མཆོད་པས་མཉེས་པ་དང་། དེ་ཐོབ་པའི་གི་རྒྱུ་དེ་ཟེར་སོང་ན་རང་སྐྱེས་བུ་དམ་པའི་གོ་འཕང་ཐོབ་པའི་གི་རྒྱུ་དེ་ལ་ཡང་སེམས་ཅན་ལ་ཕན་པ་མཆོག་ཡིན་པ་དེ། ཨ་ནི་གང་རེད་ཟེར་སོང་ན་སྨན་གྱི་གཞུང་ལུགས་འདི་དང་སངས་རྒྱས་སྨན་བླ་དང་ཨ་ནི་སྐྱེས་བུ་དམ་པ་རིམ་པ་ཚོ་གིས་ཨ་ནི་གསུངས་ཡོད་རེད། ད་དོན་དག་རྡོག་རྡོག་ཁོ་རང་བཤད་སོང་ན་ད་ཅིང་གོ་གི་གོ་ཆོད་ཁོ་རང་ལས་གང་ཡིན་པ་ཅིག་ཟེར་སོང་ན། གཞན་ཕན་སྒྲུབ་བྱེད་དེ། འོ་མི་ཚེ་དོན་དང་ལྡན་པ་དེ་རེད་ཕྱིན། གསོན་པོར་བསྡད་པའི་དགོས་པ་ཡི་དེ་རེད། འོ་དངོས་གནས་དྲང་གནས་ཀྱི་གང་རེད་ཟེར་སོང་ན་སྐྱེས་བུ་དམ་པ་ཟེར་ནས་དེ་རེད། མི་ཆེན་པོ་ཟེར་ནས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཅིག་ང་རང་ཚོ་གི་གནང་ཐུབ་པ་ཅིག་གནང་རོགས་གནང་ཅེས་ནས་ཞུ་རྒྱུ་དེ་བྱས། ཨ་ནི་ད་ཞུ་སྒོ་དེ་ངས་ཁོང་ཁྲོ་གང་རེད་ཟེར་སོང་ན་ད་གཞན་དག་གང་རེད། དོ་ཁོས་སྐུ་གཟུགས་ལ་ཐོགས་ཆགས་གནང་རོགས་གནང་ཟེར་ན་ནི་ཁྱོད་ཚོས་ཚུར་ཟེར་བ་རེད་པ། སྐུ་གཟུགས་ལ་ཨེམ་ཆི་སོང་ཙང་སྐུ་གཟུགས་ལ་ཐོགས་ཞེས་འཕྲོད་བསྟེན་ཟེར་གྱི་འདུག་བ། འཕྲོད་བསྟེན་ཟེར་ན་འཕྲོད་པ་དེ་བསྟེན་ཟེར་གྱི་ཡོད་རེད་པ། ཞིམ་པ་དེ་ཟོ་ཟེར་མི་འདུག་བ། རེད་པ། ང་རང་ཚོ་འཕྲོད་བསྟེན་ཟེར་གྱི་འདུག་ག་ཟེར་འདུག་འཕྲོད་པ་དེ་བསྟེན། འཕྲོད་པ་དེ་བསྟེན། ཞིམ་པ་དེ་མ་བསྟེན་བྱས། འོ་དེ་བྱས་ནས་དེ་སྐུ་གཟུགས་ཁོ་ལ་ང་རང་ཚོ་གི་མེ་ནད་ཐམས་ཅད་གང་ཟག་དེའི་ཟས་ནད་དང་རྟ་ནད་ཐམས་ཅད་མགྱོགས་ནད་ཡིན་ས་ཟས་ཀྱི་ཁོ་བྱེད་ཀྱི་འདུག་ག་འོ་ནས་ཁོ་འདྲ་ཁོ་སོང་ཙང་ཨ་ནི་དེའི་ཆེད་ཨ་ནི་ང་རང་ཚོ་ཡང་བསྐྱར་ཡང་རྗེས་མ་བྱ། ཨ་ནི་ཁོ་ལ་ད་དེ་རིང་ནོར་ཡོང་ང་ཁོས་ལག་ལེན་སྒང་ལ་གང་བཀག་ཐུབ་ཐུབ་གནང་རོགས་གནང་རེད་པ། ལག་ལེན་སྒང་ལ་གང་ཐུབ་ཐུབ་ནོར་ཡོང་ངས་ཀྱི་དགོས་པ་ཁོ་ལག་ལེན་སྒང་ལ་བཀའ་ཤག་གི་ཆེད་དུ་རེད་མ་གཏོགས་དེ་རིང་ནས་མགོ་ཐོན་སོང་ན་ང་རང་ཚོ་དེ་ཅིག་ཡོད་རེད་གང་རེད། སྔོན་མ་རིག་གནས་གསར་བརྗེ་སྒང་ལ་མ་རྩ་ཅན་ལ་ངོ་རྒོལ་བྱེད་དགོས་རེད་ཟེར་གྱི་རེད། ངོ་རྒོལ་བྱེད་དགོས་རེད་ཟེར་སོང་ན། ཁོང་ཁྲོ་བྱས་སོང་ན། གཉེན་ཉེ་ལ་ཕྱིན་ངེས་སོ་རུ་ཁོང་ཁྲོ་དེ་གཞན་དག་ཁོང་ཁྲོ་བྱས་སོང་ན། སྒེར་སེམས་ཆེ་དྲགས་པ་རེད། སྒེར་སེམས་ལ་འཐབ་རྩོད་བྱེད་དགོས་རེད། སློབ་སྦྱོང་འཛིན་གྲྭའི་ནང་ལ་བསྐུར་ནས་སྒེར་སེམས་ལ་འཐབ་རྩོད་བྱེད་དགོས་རེད་ཟེར་གི་རེད། ཨ་ནི་སྤོ་ལགས་ཅིག་ཁོ་གཉེན་ཉེ་ལ་གྲོང་ཁྱེར་ཁོང་ཁྲོ་རེད་ཁོ་ལ། ཨ་ནི་ཉོན་མོངས་ཀྱི་ཁོ་བྱས་པ་འདྲ། ཨ་ནི་ཁྱོད་རང་ཤང་ལ་ཉི་མ་10འི་རིང་ལ་སློབ་སྦྱོང་འཛིན་གྲྭ་ལ་བསྐོང་བྱས་སྒེར་སེམས་ལ་འཐབ་རྩོད་བྱེད་དགོས་རེད། ཨ་ནི་ཁོ་ཤང་གི་སྒོའི་རྩ་ཁོར་མ་སློབ་སྦྱོང་འཛིན་གྲྭ་ཐོན་ནས་འགྲོ་ག་ལ་ཁོར། སྒེར་ཐབ་བཟོ་ཁ་ཤང་གི་སྒོ་རྒྱབ་གྲུ་རུ་ཞོག་ང་ཀ་རུ་ནགས་ཚང་གཉེན་ཉེ་ལ་འགྲོ་གི་ཟིག་ས་སྒེར་ཐབ་བཟོ་ཁ་ག་རུ་བཞག་པ་རེད། མ་རུ་སྒོའི་རྩ་རུ་བཞག་པ་རེད། ད་ང་རང་ཚོ་ཁོ་ཁྱེད་ཁོ་དེ་རིང་སྒོའི་རྩ་ནས་ཁོ་མེད་པ་བྱས་ཐུག་ལ་ནམ་རྒྱུན་ཨ་ནི་བཅང་རོགས་གནང་ཕྱིན། འོ་ཞུ་རྒྱུ་དེ་ཡིན། ད་དེ་འདྲ་རེད་ཡིན། ད་དེ་ག་ལ་སྐྱོན་མང་གི་ཞེ་པོ་ཡོད་ཀྱི་རེད། ཁོ་སོང་ཙང་ཨ་ནི་ཁོ་འདྲ་ཕན་ཐོགས་པ་ཁོ་འདྲ་ནང་ན་ནི་ཨ་ནི་ཁོ་འདྲ་མེད་ན་ཨ་ནི་ཁོ་གནང་རོགས་གནང་། ད་དེ་ཡིན། ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ།